འདི་དུས་དེ་ད་ང་ལ་པེ་ཤ་འདུག་སྔོན་མ་ཐུག་པའི་དུས་ཚོད་བར་དུ་འགྲོ་མེད། ཡ་ཡ། པེ་ཤ་ཆེད་དུ་སྒུག་སྒུག་སྒུག་ལ་བྱས་ཙང་འགྱོད་པ་བེ་ཊར། འགྲམ་ལ་མི་ཡོད། མི་པུ་ར་ཁུ་སིམ་བསྡད་ཡོད་ད། ཨ་ལས། ཚར་གཅིག་ད་མི། ཁྱོད་རང་ཚོ་སྤུན་ཀྱག་ཡོད། སྤུན་ཀྱག་པེ་ཤ་ཟ་བསྡད་མཁན་ཡིན་ན་ལན་དེ་ར། Wake up ལན། ཉི་མ་གཅིག་ཁོང་ཚོ་གིས་འུ་ཐུག་ཡོད་ད། ཁོང་ཚོ་འུ་ཐུག་ཁྱོད་རང་བེད་ཁོ་ཨ་དད་ཆགས། ཨ་ནི་ཁོང་ཚོ་གིས་ཁྱོད་ལ་ད་པེ་ཤ་ཟ་གི་འདུག་ལབ་ར། ཁྱོད་རང་ཨི་གོ་ལ་ཧར་ཆགས། It's too late. It's too late. ཨ་ནི་སུའི་སའིཌ་འགྲོ་བྱེད། Give up to do weak soft heart འདི་ཚོ་ཨེ་འདྲ་འགྲོ་བྱེད། ཌི་པི་རེ་ཤན་འགྲོ། ཨ་རག་བཏུང་། ད་དུང་ཨ་རབ་སི་ཆགས་ཨེ་འདྲ་བྱེད། ཧོ་ར་ཨེ་འདྲ་ར་འགྲིག་འདུག་ཨོ་ཁེ། ཨ་ནི་ཚང་མ་ཡག་པོ་ཟེར་གི་འདུག་ཨ། ཁྱོད་རྐང་པ་ནི་བཤད་ཡིན་པས། དེ་ན་བླུགས་ལ་སོགས་འདུག་སྙིང་རྗེ་འདུག་དེ་ཨ་ཅེ། ད་ཐོག་མ་དེ་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ཡིན། བུ་ཡ་རབས་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ། དང་པོ་དེ་ལ་ག་ལབ་ཡིན། གཅིག་ལབ་མེད། Welcome back to my channel ལབ་ཅིག་ཁོ་ཅེ་ནལ་ངས་དེ་སྤྲད་འོ་ར། འདི་ཤར་གི་རེད་ཡ། ཁྱོད་ཚོ་གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཁོ་ད་ལྟ་ཨིན་ཨེག་ཊིབ་གྱུར། ལོ་ག་ཚོད་རེད། For ལོ་གཉིས་དང་གཉིས་ཕྱེད་ཀ། ལོ་གཉིས་དང་ཕྱེད་ཀ་འདུག་ད་ཁོ་རང་འདི་ག་རེ་ཟ། ལྟད་མོ་མ་བཟོས་ན་ཡ་དེར་ད་རྒྱུ་མཚན་ག་རེ་ད་འོན་ཏིས་ལབ་ད། རྒྱུ་མཚན་ད་ཅིག་དམིགས་བསལ་ཞིག་ན་ཚོད་ར་ཡོད་མ་རེད། ཡིན་ནའི་ད་གནས་སྐབས་རིང་ག་ལ་not active དུས་ཚོད་མི་འདུག་རྒྱུ་མཚན་ག་ཅི་ནི་ཁྱོད་ཕྱི་རྒྱལ་ལ་ཡིན་ནི་ཕྱི་ནི་ཡིན་ས་རེད། རེད་རེད་རེད། ཡིན་ས་རེད་ལབ་ཅིག་ཁོ་ཕྱི་རྒྱལ་ལ་འགྲོ་ཨ་ནི་སེ་ཊལ་མ་ཆགས་ཨ་ནི་ཕྱི་དུས་ཚོད་ད་ཡར་མར་འདི་ཕྱིན་མི་འདོད། ཨ་ནི་དུས་ཚོད་མ་རག་རྐྱེན་གྱིས་རེད་ད། ད་ད་དུས་ཚོད་ཡོད་རེད། གཅིག་མ་རེད་ད་སླེབས་དུས་ཡང་གཅིག་ཀོན་སི་སི་ཊེན་སི་ལབ་དེ་གལ་ཆེན་པོ་འདུག་ཨ་ནི་ཀོན་སི་སི་ཊེན་སི་བི་ཌིའོ་གཅིག་གཉིས་བླུགས་ནས་ནི་ཡང་བཞག་བཞག་ན་ཆོ་མི་འདུག་ཡ། འོན་ཏེ་གི་ཡ་ད་ལྟ་བླུགས་དུས་ཡང་རྗེས་ལ་ཀོན་སི་སི་ཊེན་སི་ཡག་པོ་ཞིག་ཆེད་དུ་ཨ་ནི་འོན་ཏེ་གི་བསམ་བློ་བཏང་ནས་ད་ལྟ་ད་སླེབས་མེད་ད་ལྟ་དེ། ཨ་ལེ་ལེ་རྒྱུ་མཚན་འོན་ཏེ་རེད། ད་ལྟ་ཁོ་ར་འདུག་ལས་ཀ་བྱེད་འདོད་རེད་ཡ། ཨ་ནི་འོན་ཏེ་གི་དུས་ཚོད་མང་པོ་ཏག་ཏག་མ་རག་དུས་ཡིན་ན་ཡང་ཁོ་རང་འདིར་ད་ཡ་ཡུ་ཊུབ་ཅིག་བཟོས་ན་ཡང་བེད། ནེག་སི་ལེ་ཝེལ་བཟོ་ཡས་ཀྱི་ཊ་རའི་བྱེད་ཀྱི་ལབ་མཁན་ཅིག་འོན་ཏེ་རེད་ར། ཡིན་ནའི་ནེག་སི་ལེ་ཝེལ་ཆགས་ཀྱི་མ་རེད་ཡ། ཨན་ཕོར་ཅུ་ནེ་ཊི་ལི་ལབ་ཅིག་རྩེད་མོ་ལབ་ཡིན་རོ། ཨ་ནི་འདི་ལ་འོ་དྲན་སོང་ཡ། ཁྱོད་ད་ལྟ་ས་ཆ་ག་ནས་རེད་ད། ད་ལྟ་ག་བ་ལ་ཡོད་རེད་འོན་ཏེ་ཏིས། ད་ང་ནི་ང་ཚོ་ནི་ཕ་ཡུལ་གཉིས་པ་ལ། ཕ་ཡུལ་གཉིས་པ་ག་ལ་རེད། ང་ག་བ་རེད། ང་ཧྥ་རན་སི་ལ་ཡོད། གཞན་པ་ག་བ་རེད་མ་རེད། ཧྥ་རན་སི་ནང་ནས་ཧྥ་རན་སི་གི་ད་སི་ཊི་རུ་ག་བ་རེད། སི་ཊི་ལ་མི་འདུག་ད་པེ་རིས་ནས་ག་ལ་པེ་རིས་གི་འགྲམ་རེད་ད། ཨེ་འགྲོ་རེད། ང་ཚོ་འདི་ལ་ཡ་ནིའུ་ལྡི་ལི་ལ་ན་ཟུར་ལ་འགྲོ་ད་ག་ལ། ནོའི་ཌ་འགྲོ་གུར་གང་གུར་གང་ད་མ་ད་མིན་ཨེ་ད་ཊེབ་འགྲོ་ཡ་ཟུར། ཨ་ལེ་ལེ། ཊའུན་འགྲོ། ཌའུན་ཊའུན་འགྲོ་རེད། ཌའུན་ཊའུན་མ་རེད། ཨ་ནི། ག་ལ་བར་ད་སི་ཊི་ག་ཅི་ཛོན་ད་ཛོན་ཟུར་འདི་མ་རེད་ད་བེད་ཡ། པེ་རིས་སི་ཊི་ནང་ལོགས་མ་རེད་ད། ཨ་ལེ་ལེ། པེ་རིས་ལ་ག་ལ་ཧྥ་རན་སི་གི་ག་འདྲ་ལབ་རེད། པེ་རིས་རང་ལབ་རེད། པ་ཧི། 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 པ་ཧི་ལབ་འདུག་ད་ཁྱོད་ཚོ་གལ་སྲིད་ཧ་གོ་མེད་ན་སི་པ་ཧི་ལབ་ག་ལ་བར། It's Paris now. ཨ་ལེ་ལེ། ཨ་ནི་ད་འདི་ལ་འོ་དྲན་སོང་། ད་ཁྱོད་ཧྥ་རན་སི་འགྲོ་ནས་ད་ལོ་ག་ཚོད་འགྲོ་རེད་ད་ལྟ་བར་དུ། འདི་ད་December 2020། ད་ལྟ་འདི་གི་ཌི་སེམ་བར་ལ་ང་ལོ་གཉིས་ཆགས་པ་རེད། ཨ་ལེ། ད་ལོ་གཉིས་འདི་ནང་ད་ཁྱོད་རང་གི་ཨེག་སི་པི་རི་ཡན་སི་ག་འདྲ་ཚོར་སོང་། རྒྱ་གར་དང་མ་འདྲ་བ་འགྲོ། ཨེག་སི་པི་རི་ཡན་སི་ག་ལ་བར་ད་འདི་དྲང་པོ་བཤད་ན་ད་ག་ལ་བར་ད། ད་དབྱིན་ཇི་ལུང་པ་དང་འགྲོ་བ་དང་འདྲ་ཡིན་མ་རེད། དབྱིན་ཇི་ལུང་པ་འདི་མ་འགྲོ་ན་མི་འདོད་ག་ལ་བ་རེད། ཁ་ཐོག་ར་དབྱིན་ཇི་བེད་སྤྱོད་བྱེད་ཆོག་ར། ཨ་ནི་དཀའ་ལས་དམིགས་བསལ་སྤྲད་མ་རེད་བ། ད་ཧྥ་རན་སི་ལ་སླེབས་ན་མི་འདོད་ད་སོ་སོ་བསྡད་ས་ད་ཁེ་གོ་ཅིག་མེད། ངོ་ཤེས་པ་འདྲ་མེད་བྱས་ན་དཀའ་ལས་ཡོད་ད། ཨ་ནི་སྐད་ཤེས་གོ་མ་རེད་བ། ད་དཔེ་བཤད་ན་ང་ཡིན་ན་ང་རང་ཨ་ཅག་ཡོད་རེད། ཕར་ལ་གཉེན་བསྡད་ཆོག་ཆོག་ཡོད་ར། འོན་ཏེ་གི་ད་བསྡད་ས་ཚོ་དཀའ་ལས་ཡོད་མ་རེད་ད། ཡོད་མ་རེད། དཀའ་ལས་ད་ཁེ་གོ་ཅིག་ཡོད་མ་རེད། ཨ་ནི་ད་སྐད་འདི་མ་གཏོགས་མི་འདོད། ཨ་ནི་པོ་རོབ་ལེམ་མེན་འོན་ཏེ་ད་ང་ད་སྐད་འདི་མེན་སྐད་འདི་ད་པོ་རོབ་ལེམ་མཐོང་གི་འདུག་ཡ། ད་ཁྱོད་རང་གི་ངོས་ནས་ག་ལོར་ད་ད་ལྟ་ཕིའུ་ཅར་ལ་མ་འོངས་པ་ད་ང་ཚོ་བོད་པ་ཕྲུ་གུ་ད་རྒྱ་གར་ན་ཡོད་མཁན་ཡོད་རོ། ཧྥ་རན་སི་འགྲོ་མཁན་ག་ལོར་ད་འགྲོ་མཁན་འགྲོ་བསྡད་རྒྱུ་ཡང་མིན་ན་ད་མགྱོགས་པོ་འགྲོ་མཁན་རེད་ཡ། ཁོ་ཚོར་བསླབ་བྱ་རུ་ག་རེ་ཡོད་ད། བསླབ་བྱ་ག་རེ་ཡོད་ལབ་ཡིན་ན་ད་དང་པོ་ད་བསླབ་བྱ་བེ་སི་ཊི་དང་ཤོས་ག་རེ་ལབ་ན་དབྱིན་ཇི་ལུང་པ་སྐད་རྒྱག་ས་ལ་ཊ་རའི་བྱེད་དང་པོ། ད་འོ་ནི་ཚོ་མ་རག་ད་རག་ཡ་དེ་ཁག་པོ་ཡོད་ར། ད་བྱེད་སྟངས་ནི། ད་འོ་ཚོ་མ་རག་བྱས་ཡིན་ན་མི་འདོད། ཨ་ནི་ད་ཧྥ་རན་སི་སླེབས་ཀྱི་སྤྱི་བཏང་ནས་ཧྥ་རན་སི་དང་ཡུ་རོབ་ག་བ་ནས་སླེབས་ཀྱི་རྩིས་ཡོད་ན། བེ་སི་ཊི་ད་ར་ད་གལ་སྲིད་ད་སླེབས་ཀྱི་པི་ལན་ད་པུ་ར་ཡོད་ན་ར་ད་ར་ཐོབ་ཐུབ་མེད་ལིང་མེད་ན་ཉེ་ནས་ཁོ་ར་ཏིས་ཅིག་སྐད་དེ་ཚོ་སྦྱང་ན་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་ཡོད་ད་སྦྱང་ས་ཨེབ་འགྲོ་ཌུའོ་ལིང་གོ་ལབ་ཅིག་ཡོད་རེད། ང་ཡིན་ན་མི་འདོད་ད་ལྟ་ང་ཚོ་ཧྥ་རེན་ཆི་ག་ཅིག་དང་པོ་ལེ་ཝལ་ཊེ་སི་ཊི་བྱེད་ཅིག་ཡོད་རེད། འོ་འདི་ལེ་ཝལ་དེ་མི་འདོད་ཨང་ཨང་ལབ་ཅིག་ཡོད་རེད། A1་ཡོད། འོ་འདི་པ་སི་མ་ཆོད་པ་ཡིན་ན་མི་འདོད་འོ་འདི་ཨང་ཨང་ལེ་ཝལ་ཨང་ཨང་རག་གི་མེད་མ་རག་པ་ཡིན་ན་མི་འདོད་འོ་འདི་དང་འོ་འདི་ལས་མཐོ་བ་བརྒྱ་ཆ་རག་གི་མེད་ན་འཛིན་གྲྭ་བཏང་གི་རེད། ཁོང་ཚོ་ཡོད་འཛིན་གྲྭ། ད་ང་ཡིན་ན་མི་འདོད་ཌུའོ་ལིང་གོ་ན་མི་འདོད་འོ་འདི་ཨང་ཨང་ལེ་ཝལ་དེ་མི་འདོད་པ་སི་ཆོད་བྱེད་འདོད་ཀྱི་གཅིག་པུ་ཞིག་སྦྱང་ཡིན་པ། ཨ་ནི་འོ་འདི་ད་ང་པ་སི་ཆོད་སོང་ར། ལས་སླ་པོ་ཞིག་ནི་པ་སི་ཆོད་སོང་ར། ད་འོ་འདི་ཕྱིན་ནི་མི་འདོད་ད་ལྟ་བར་དུ་ང་ལོ་གཅིག་དང་ཛ་སི་འགྲོ་སོང་ར། ང་ད་ལྟ་དེབ་ལག་པ་འཆང་མེད་ད། ཧང་མ་སོང་ན་ང་ཆ་ཡང་གི་འདོད་པ་འོ་ལི་མི་འདུག་ཨིན་ཊ་རེ་སི་མ་ལེན་ན་བྱེད་ཐུབ་མི་འདུག་ཡ། འོ་འདི་མི་འདུག་ཨ་ནི་ལས་ཀ་འགྲོ་བྱེད་ད་ལྟ་ལས་ཀ་འགྲོ་བྱེད་དེ་ཨ་ནི་ད་ང་སྐད་ད་ད་ལྟ་ང་བུ་ཏུར་ད་ཁ་ཡ་ན་ལག་པོར་འཆང་མེད་ད། ལོ་གཅིག་དང་ཕྱེད་ཀ་དེབ་ལག་པོར་འཆང་མེད་ད། ང་སྔོན་མ་སྦྱང་རྒྱུ་དེ་ཨང་ཨང་ལེ་ཝལ་པ་སི་ཆོད་སྦྱང་རྒྱུ་བྱུང་མ་རེད། འོ་འདི་སྦྱང་པ་སི་ཆོད་ད་འདི་ནས་ཤེས་ང་ད་ལྟ་ང་ལག་པོར་འཆང་མེད་ད་ཡ། ཨ་ལེ། ཨ་ནི་ག་ལེར་ད་ལས་ཀ་འགྲོ་ད་ཁྱོད་དམིགས་བསལ་སྔོན་མ་རྒྱ་གར་བྱེད་དགོས་མ་རེད། ད་ཕར་ལ་ད་ཕར་སི་ཊི་ཊའིམ་ཨིན་ཊར་བིའུ་བྱེད་དུས་ཙམ་པ་ད་ཁྱོད་དཀའ་ངལ་རུ་དཀའ་ལས་རུ་ག་འཕྲད་སོང་ད། དཀའ་ལས་རུ་འདོད། ད་ལ་ས་ནི་མེན་པོ་རོབ་ལེམ་དེ་མི་འདོད་སྐད་རེད། ད་གལ་སྲིད་ཁྱོད་སྐད་ཤེས་ཀྱི་ཡོད་ན་མི་འདོད། ད་ང་ཡིན་ན་ལས་ཀ་དཀའ་བོ་བྱེད་ཡོད། ཨ་ནི་མེན་པོ་རོབ་ལེམ་དེ་མི་འདོད་གལ་སྲིད་ཁྱོད་སྐད་ཤེས་ཀྱི་ཡོད་ན་མི་འདོད་ལས་ཀ་དཀའ་བོ་ག་རེ་མོ་ག་རེ་བྱེད་ན་མི་འདོད་དཀའ་ལས་རུ་ཏིག་བསམ་གྱི་མི་འདུག་ཨ་ནི་སྐད་ཤེས་ཀྱི་མེད་ན་འདི་ར་ད་དངོས་གནས་བ་ར་པོ་རོབ་ལེམ་འདི་ད་ཀོ་མུ་ནི་ཀེ་ཤན་བྱེད་ཀོ་མུ་ནི་ཀེ་ཊི་བྱེད་ཐུབ་མི་འདུག་ཡ། ཨ་ནི་དཔེ་བྱས་ན་ང་ཡིན་ན་ངའི་འོ་ར་གཉེན་འོ་ར་ལན་པ་ང་ཛ་ར་ལས་ཀ་བྱེད་ཡོད། ངའི་ལན་པ་ང་གཉེན་འོ་ར་སི་ཝི་བྲིས་དུས་ང་གཉེན་ང་སྐད་ཤེས་གོ་མ་རེད་ད་ལ་གཉེན་འོ་ར་ལབ་ལན་ཁ་ལ་ན་གཉེན་ནི་སྐད་ཤེས་གོ་རྫུན་མ་འགྲོ་བཤད་དེ་ན་ང་རྫུན་མ་བཤད་ཤེས་ཀྱི་མེད། གཉེན་རྫུན་མ་འགྲོ་བཤད་ར་སྐད་ཤེས་གོ་འདུག་ཏིས་ཤེས་གོ་འདུག་ལ་ཏིས་ང་ད་ཏིས་ཤེས་གོ་ར་ད་ཡིན་ན་ཏིས་ཤེས་གོ་ར་ད་ཡིན་ན་ངས་ཏིས་བཤད་ཤེས་གོ་མེད་ལན་པ་སྐད་ཤེས་གོ་ར་མེད། ང་ཨིན་ཇི་ཤེས་གོ་ཨིན་ཇི་མ་གཏོགས་ཤེས་ཀྱི་མེད་ལབ་ལན་པ། ཨ་ནི་བྱས་ནས་ཨ་ནི་རྗེས་ལ་ངའི་མེ་ནེ་ཇར་དང་ངའི་རི་སི་པོན་སི་བལ་ཡ་ང་ཚོ་ཨིན་ཅར་ཇི་འགྲོ་ཅིག་མོ་ཡི་འགྲིག་གི་འགྲོ་ང་མོ་ཨིན་ཇི་ཏིས་ཁྲ་ལོ་ཁྲུམ་པའི་རྫུན་མ་རུ་ཤེས་ཀྱི་རེད་ལ། ཨ་ནི་འོན་ཅི་ནི་ང་ཕར་འགྲོ་རེད་ཡ་ལས་ཀ་བྱེད་ག་ལ་མེད་ངའི་གཉེན་ལར། ཨ་ནི་ད་རྗེས་ལ་མི་འདུག་མེན་ལས་ཀ་དེ་ཤེས་ཚར་ན་མི་འདུག་ཨ་ནི་སྐད་དམིགས་བསལ་གྱི་དགོས་མི་འདུག་ང་ནི་ད་ལྟ་ངའི་ལས་ཀ་བྱེད་ས་ལ་ཁ་ཤས་ཨིན་ཇི་གི་ཁྲ་ལོ་ཁྲུམ་པའི་རུ་ཤེས་གོ་རེད་ཡ། ཁོང་ཚོས་མི་ཨིན་ཇི་གི་འགྲོ་རྒྱ་ཨ་ནི་ཧྥོན་སེ་ཏིས་ཏིས་ད་ངའི་ང་རང་རྫུན་མ་རྫུན་མ་ཏིས་ཏིས་ཆགས་ཀྱི་ཡོད་དེ། ང་ཏིས་ད་ཤེས་ཀྱི་ར་ཏིས་ད་མི་བུ་དུ་མིན་སི་ད་མ་སྦྱང་མ་གཏོགས་ད་མིན་སི་ངས་ཀེ་ཆ་ཨབ་བྱེད་གོ་ར། ཨ་ནི་རྫུན་མ་རྫུན་མ་ཏིས་ཏིས་ད་རྒྱག་ཡོད་ར། བཊ་སི་ཊིལ་ཡིན་ནའི་ང་ད་ད་འདི་གི་ཨིན་ཊ་རེ་སི་སྐོར་མི་འདུག་ཡོད། ད་ང་ཁ་ལོ་སླེབས་པ་ན་ད་ཧང་མ་སང་ང་ཏིས་འདི་ཆགས་དེ་ཤི་ད་ཏིས་འདོད་པ་མེད་དགོས་བྱ་འོང་འདི་གི་ཨ་ལེ་ངས་ང་ད་ལྟ་ལག་པ་ཆགས་མི་ཐེབས། ཨ་ལེ། ཨ་ནི་འདི་ལ་འོ་ཏྲེས་ག་ལེ་རེད། ད་ཁྱོད་རྒྱ་གར་ལ་སླེབས་རེད་ད་ལོ་མང་པོ་རྗེས་ལ་ཡ། ཨ་ནི་ག་རེ་ཟ་སྐྱིད་པོ་བྱུང་ཟེར། ཁྱོད་རང་བསམ་རྒྱུ་ནང་བཞིན་སྐྱིད་པོ་བྱུང་ཟེར་ཡ། ད་ལྟ་ཏིས་ལྷག་ཏིས། དེ། གནམ་གྲུ་ན། གནམ་གྲུ་ན་མི་འདོད་ད་ང་ན་ང་བི་སི་ཏ་རན་ལེན་པ། གནམ་གྲུ་ན་གོམ་པ་ཐག་བརྒྱབ་ད་མི་འདོད་ནང་ལོགས་ཨེར་ཧོ་སི་ཊེ་སི་ད་རྒྱ་གར་ཚོ་ར་རྒྱ་གར་ཨེར་ཧོ་སི་ཊེ་སི་ཐག་ལེ་ད་ནང་ལོགས་འཛུལ་ཐག་འཛུལ་ད་མི་འདོད་དེ། སྙིང་སང་ཅིག་རེད་ད། ཐར་སོང་བསམ་ཡས་ཆེ་བ། ཞེས་ཟེར་ཞེ་མ་ཞེ་ཡ་ཁྲེས། རྒྱ་གར་ལ་སྐྱིད་པ་རྒྱ་གར་ལ་སྐྱིད་པ་ཡོད་མ་རེད་ད། པེ་ཤ་འདི་ཟོས་ན་རྒྱ་གར་ལ་སྐྱིད་པ་ཡོད་མ་རེད་ད། རྒྱ་གར་སྐྱིད་ཤོས་རེད་ར་ད་ཁྱོད། ག་རེ་མ་ག་རེ་ན་སྐྱིད་ཤོས་རྒྱ་གར་རེད། ཁ་ལག་ཞིམ་ཤོས་རྒྱ་གར་རེད། ག་རེ་བྱེད་ན་ད་ཏིས་ཁ་ལག་ད་གང་ཅིག་ང་ཚོ་ཅིག་ཅིག་རྒྱ་གར་ལ་ད་ནེ་གེ་ཊིབ་མང་པོ་ཡོད་ར། ཡིན་ནའང་བཊ་སི་ཊིལ་ཡོད་མ་རེད། སྐྱིད་ཤོས་རྒྱ་གར་རེད། ད་དཔེ་ཆ་ད་ང་ཚོ་རྒྱ་གར་ལ་བསྡད་ཚར་རྗེས་ལ་དཀའ་ལས་རྒྱག་ཐུབ་ཀྱི་མ་རེད། ད་གལ་སྲིད་དཔེ་བཞག་ན་ལས་ཡོད་ད། ཁྱོད་རྒྱ་གར་ལ་ད་དཔེ་བཞག་ན་ཡོད་དེང་སང་ར་བར་ད་ད་ངས་ལས་ཡོད་ད། དཔེ་བཞག་ན་ང་སྔོན་མ་ཡིན་ན་Bachelor of Computer Application ཅིག་ཡིན་པ། ཨ་ནི་འོ་དེ་རྗེས་ལ་གལ་སྲིད་ཁྱོད་མ་སི་ཊར་ལོ་གཉིས་བྱས་པ་ཆ་ཤི་ད་ར། འོ་དེ་རྗེས་ལ་མི་འདོད་ཁྱོད་གླ་རྒྱ་གར་ལ་མི་འདོད་གླ་ཁྱོད་འབུམ་ཟ་འབུམ་འབུམ་ཡོད། ཡོད་ད། མཛུབ་མོ་ལེན་མི་ད་ཡོད་ད། གལ་སྲིད་ཁྱོད་ཟླ་བ་ལ་མི་འདོད་ཁྱོད་གླ་འབུམ་གཅིག་ཟ་ཡོད་ན་ད་ཟ་ཡོད་ན་ད། ཁྱོད་ཕྱི་རྒྱལ་འགྲོ་དགོས་ཡ་གོ་ར་ཡོད་མ་རེད། ཁྱོད་ང་ཚོ་ཕར་ལ་པེ་ཤ་ཏིས་འདི་ལས་མང་རག་པ་ཆ་ཤི་ད་ར། ཡིན་ནའི་འགྲོ་སོང་ད་པུ་ར་ཀལ་ཀུ་ལེ་ཊི་བྱེད་ན་མི་འདོད། ཁྱོད་རྒྱ་གར་ལ་འབུམ་གཅིག་ཟ་ཡོད་ན་མི་འདོད་ཁྱོད་སེ་ཝིང་ད་ག་རེ་པུ་ར་མི་འདོད་གང་ཅིའི་ཐོག་ནས་མི་འདོད་རྒྱ་གར་ལ་ཡག་བྱེད་འདུག་གོ། སོ་མི་འདོད་རྒྱ་གར་ལ་བྱེད་ན་སློབ་སྦྱོང་བྱེད་ན་བྱེད་ཡོད་རེད་ད། ད་ང་འགྲོ་ཡིན་ན་སྔོན་མ་Bachelor of Computer Application བྱས། ཨ་ནི་འདི་རྗེས་ལ་བཞག་བཞག་ཡོད་ད། ད་ཡིན་ན་ང་Bachelor of Computer Application degree ཡོད་ད། ད་རྗེས་མ་ང་བེད་སྤྱོད་བཏང་ན་བཏང་ཡ་ཡོད་ད། ང་ལ་སྦྱང་མགོ་ནས་ཡག་པོ་ཞིག་སྦྱང་མི་འདོད། ཨ་ནི་འོ་འདི་ལས་ཡོད་ད་མིན་ཡ་རྒྱ་གར་ཕྱིན་ན་པེ་ཤ་ས་ཡ་འདུག་ད་དྲང་པོ་བཤད་ར་ང་ངོ་ཤེས་མ་འདོད་ར་ང་མིང་འགྲོ་སྟོན་མེད་ར། ཟླ་བ་ལ་འབུམ་ས་འོ། ད་སྤྱི་བཏང་ངའི་བསམ་བློ་བཏང་སྟངས་ལ་ཨེ་འདྲ་འགྲོ་རེད་ད་ཁ་ལོ་རེད་ད་བྱས་ན་ད་དངོས་གནས་རྒྱ་གར་ཡིན་གཅིག་མིན་གཅིག་དེ་སློབ་སྦྱོང་རང་མེད་པའི་སྒང་མི་འདོད་ཚོང་སྒང་ལ་ཡ་ཚོང་ད་ག་རེ་སྒང་ལ་ཡིན་ནའི་མི་འདོད་བྱེད་ཐུབ་ན་དངོས་གནས་རྒྱ་གར་ནང་ལ་བྱེད་ཡོད་རེད་ད་ག་ཅི་རེད་ན་རྒྱ་གར་ནང་ལ་མི་འབོར་ཡོད་རེད་བ་མི་འབོར་ཡོད་ཨ་ནི་ང་ཚོ་ཀམ་ཕོར་ཛོན་རེད་བ་སྐད་ཆ་བཤད་ད་ཚང་མ་བདེ་བོ་ཡོད་རེད་བ་ཧིན་དི་ནི་ཤེས་དགོས་རེད་ང་ཚོ། ཨ་ནི་དེ་འདྲ་སོང་ཙང་ད་ག་རེ་ཡིན་ནའི་ད་ང་ཚོ་ལས་སླ་ཡོད་དྲན་གྱི་འདུག་ཡ། ཡིན་ནའི་ང་ཚོ་བྱེད་དགོས་མ་རེད་ག་རེ་བྱས་ལབ་ན། ཁོར་ཡུག་ག་བ་བདེ་བོ་ལབ་ན་ཁྱོད་རང་ཡོང་གི་མ་རེད་བྱེད་ཐུབ་ཀྱི་མ་རེད་བྱེད་ཀྱི་ཡོད་ར། བྱེད་ཀྱི་བདེ་བོ་ལབ་ན་ཁྱོད་བྱེད་ཐུབ་ཀྱི་རེད་མ་བྱེད་རང་བྱེད་རུ་ཆ་དུས་ཨ་ནི་མ་བྱེད་ཀ་མེད་ཆ་དུས། མ་བྱེད་ན་ཡོད་མ་རེད་ཟ་ཡ་དུང་ཡ་རང་ཡིན་པ་ར་དེ་འདྲ་སོང་ཙང་། མ་བྱེད་རང་བྱེད་རུ་ཆགས་པ་རེད་ག་ཅི་ན་བྱེད་མཁན་ཅིག་མི་འདུག་ཨ་ནི་ཇ་བར་ཇ་སི་རུ་ད་སོ་སོ་མི་ཚེ་འཚོ་བ་སྐྱེལ་ཆེད་དུ་ཕར་ལ་མ་བྱེད་རང་བྱེད་རུ་ཆ་དུས། བྱེད་དགོས་ཐུག་རེད་ནི་དྲན་གྱི་འདུག་ཡིན་ཡོད། རྒྱ་གར་དེ་བ་ལ་ག་ཅི་བྱེད་ན་དངོས་གནས་ཡོད་རེད་ད་བྱེད་ཡོད་རེད་ཡ། ཡིན་མིན་ན་ཁོར་ཡུག་ནི་རུ་ཆ་ད་unfortunately ནི་རུ་ཆ་དེ་དོ་གཞིས་ཆགས་ཁག་གོ་འགྲོ་ན་ཨེ་འདྲ་རེད་དོ། ཆ་ལེ་འགྲོ་རྒྱ་པུ་ཏིས་ཡོད་གི་འདུག་ལ་ནི་རྐང་པ་འགྲོ་འཐེན་འདི་ད་སྙིང་རྗེ་རྐང་འཛོམས་ད་བྱེད་དགོས་མ་རེད་ད་ཡིན་ནའི་ད་ཁ་ལོར་ད་ཊེབ་ཅིག་བཟོས་ཤར་ད་ད་འདི་རྐང་འཛོམས་བྱེད་ཀྱི་ན་ད་དཔེ་སྡུག་ཅག་ར་ཡིན་པ་ཡིན་ནའི་ཨེ་འདྲ་རུ་ཆ་འགྲོ་དོ། ཊེབ་ཅིག་ཆགས་འདུག་ང་ཚོ་གི་སློབ་གྲྭ་ནས་ཕྱིན་ནས་མ་ཧོལ་ཨེ་འདྲ་བཟོས་འདུག་ཁོར་ཡུག་ཨེ་འདྲ་འདུག་བཟོ། ཨ་ནི་སྤུ་གུ་ཡར་འགྲོ་མཁན་འདི་ལ་མ་ད་བས་གི་ད་ཨེ་འདྲ་འདུག་གོམས་གཤིས་ཅིག་འདུག་ཨ་ཡ། ཆ་ལེ་ག་ད་འདི་ཚོ་གི་ཨེ་འདྲ་ཆགས་སྐོར་རེད་དྲན་གི་འདུག་རྒྱ་གར་སྤུ་གུ་ལ་ཟེར་འདུག་ཁྱོད་ཚོ་ཡོ། རྒྱ་གར་སྤུ་གུ་ཚོ་ངོ་ཚ་མེད་པ་སྟབས་གཅིག་ལང་ངོ་ས་ལ་ལང་ཡ་འདུག་ད་ཨིན་ཇི་བཤད་དགོས་ས་ལ་བཤད་ཡ་འདུག་ད། དཔེ་ངན་པ་འདུག་འདི་འདྲ་ག་ཕྱིན་རེད་དྲན་གི་འདུག་ལབ་ན་རྒྱ་གར་ཚོ་ཕར་ཚུར་ཆ་ལེ་རྒྱག་གི་མི་འདུག་ཞུ་ཞུ་ཕར་ཚུར་ནང་ལོགས་ཆ་ལེ། མ་རྒྱག་སྒྲིག་འཛུགས་ཚོ་དཔེ་ཡག་པོ་ཡོད་འདི་བྱེད་དུས་ང་ཚོ་བོད་པ་ན་མེད་པའི་རྒྱུ་མཚན་གཅིག་འདི་རེད་དྲན་ད་ངེས་ཀྱི་ཡོད། ཨ་ནི་ངས་གཅིག་འདི་ལབ་སོང་སྟེ། ང་ཚོ་ད་སློབ་སྦྱོང་ད་དྲང་པོ་ཞུ་ད་བོད་པ་ནང་ལ་སློབ་སྦྱོང་བྱེད་ནི་མ་ཤེས་མཁན་མང་པོ་ཡོད་ར་ད། ད་ཁོང་ཚོ་འགྲོ་ད་འདི་ལ་ཅེས་མ་ཤེས་ད་ད་ཚོང་ཡ་ད་རྒྱག་མ་ཐུབ་ད་ཨེ་འགྲོ་སྐད་ཆ་ཡིན་ན་ར་ད་ཕར་འགྲོ་འགྲོ་ན་མི་འདོད་ད་ངས་འགྲིག་གོ་བསམ་གྱི་འདུག best choice རེད་བསམ་གྱི་འདུག་ཡ། ག་ནས་ན་ཕར་ལ་at least ད་གླ་འདི་ཚོ་ད་ཡག་པོ་རག་གོ་ར། རེད། ད་དེ་བརྩིས་ན་ནི་ཁྱེད་མ་ཤེས་རྒྱུ་བརྩིས་ན་ད་ཡིན་ན་ཡང་མི་འདོད་ཁྱོད་དེ་ལ་མི་འདོད་ད་དཔེ་ཤི་ན་ཁྱོད་ཀམ་པུ་ཊར་འགྲོ་ཀོར་སི་འདི་ཌིག་རི་བྱས་ད་འདི་ཚོ་ཕྱིར་ད་ར། འདི་འདྲ་འགྲོ་སློབ་སྦྱོང་ཡང་ཨོ་ཡག་པོ་འགྲོ་ཡོད་བྱས་ན་མི་འདོད་དྲང་པོ་བཤད་ན་རྒྱ་གར་ལ་མི་འདོད་གླ་ཡག་པོ་ས་ཡ་ཡོད་ད་གླ་ཡག་པོ་ས་ཡ་ཡོད་ད། རེད། དེས་ང་ཚོ་བོད་པ་ཚོ་ག་རེ་ལབ་པ། ཀོ་ལེཇ་ཐོན། ཌིག་རི་པུ་ར་ར། ད་དཔེ་བཤད་ན་ང་ལོ་དཔེ་བཞག་ར་ང་མང་པོ་ཡོད་ང་འགྲོ། ཀོ་ལེཇ་ཡིག་ཚད་གཅིག་པུ་བྱས་ད་ཀོ་ལེཇ་ཁ་ཐུག་མི་འདོད་ད། ཏིས་དབྱིངས་མེད་པ་ཤ་ཤ་ད་དཔེ་བཤད་ན་ང་ཀམ་པུ་ཊར་ཨེ་པི་ལི་ཀེ་ཤན་འདི་དུས་ང་ཞེ་དྲག་དབྱིངས་མེད། ཡིན་ནའང་ད་ང་ཀོར་སི་བྱས་རེད་ཌིག་རི་བྱས་རེད་ཡིག་ཚད་ཁ་ཐུག་གཅིག་པུ་སླེབས་དུས་ཡིག་ཚད་མ་སླེབས་ངེས་ནས་སྦྱང་། ཡིག་ཚད་སླེབས་མ་སླེབས་སྦྱང་ཨ་ནི་པཱས་བྱོས། ཨ་ནི་ཌིག་རི་ཐོན། སར་ཊི་ཕི་ཀེ་ཊི་ད་པུ་ར་ཡོད་རེད་ད། ཨ་ནི་མཱག་སི་ད་ད་ལྟ་གྱོང་མེད་ཀྱི་ཡོད་རེད་ད་ག་རེ། ཕརསྟ་ཀི་ལཱ་སི་རེད། བཊ་ད་ག་ཅི་ཡོད་རེད་རྡོག་རྡོག་གྲུབ་འབྲས་ཡོད་མ་རེད་ག་ནས་ན་ངེད་ཀྱི་སེམས་གཏིང་ནས་སྦྱང་ཡོད་མ་རེད་ཡིག་ཚད་གཅིག་པུ་སྦྱང་ར་ཡ། པེ་ཤན་རེད། པེ་ཤན་འདི་སྦྱང་ཡོད་མ་རེད་ད་ད་ལྟ་མི་འདོད་ད་ཡིན་ནའི་ང་ག་རེ་ཁེ་བཟང་མཐོང་རེད་ན། ང་ཌིག་རི་ད་པུ་ར་ཡོད་རེད་ད་ད་ང་ང་རང་ངོས་ནས་ད་ལྟ་ང་ཏིས་དབྱིངས་འགྲོ་ལིག་འདུག་ར་ད་ང་རང་ངོས་ནས་སྦྱང་ན། ད་ང་ཌིག་རི་རྙེད་ནས་སྐོར་ཡོད་རེད་ད། at least བེད་སྤྱོད་བྱེད་ཡོད་ར་ཨ་ནི་ཁྱོད་ཚོ་ཡིན་ན་མི་འདོད་གལ་སྲིད་ཐོན་འགྲོ་ཡིན་ན། ཌིག་རི་ད་པུ་ར་ཡོད་བྱེད་ན་མི་འདོད་དབྱིངས་ལས་སྲིད་ར་ཨ་ནི་རྗེས་མ་མི་འདོད་ཁྱོད་འོང་དེ་ཡང་མེད་ན་མཱ་སི་ཊར་བྱེད་ལོ་ལ་ལྟ་འོང་མ་རེད་ཡ་མཱ་སི་ཊར་བྱེད་ཨ་ནི་རྒྱ་གར་ལ་མི་འདོད་པེ་ཤ་ཡག་པོ་ས་ཡ་རེད་པེ་ཤ་ལས་དེ་མི་འདོད། ཕྱི་རྒྱལ་ལ་ཅིག་འགྲོ་འོང་མ་རེད་ཡ། གཙོ་བོ་དེ་ད་འདིར་ད་ང་ཚོ་ད་ཉིད་ཀྱི་ད་སློབ་གསོ་རུ་རྒྱ་ནག་ལས་དེ། younger generation ལ་ཡ། ཁྱོད་ཚོ་འདོད་པ་མེད་ནས་མི་འདུག་ལྐོག་ཚ་བོ་རུ་མཐོང་ནས་འདི་ནམ་ཡང་མ་འགྲོ། ང་འགྲོ་ཡིན་ན་ཉི་མ་སློབ་གྲྭ་དུས་ཚོད་ནས་ཕྱིན་མི་འདུག་སློབ་སྦྱོང་དེ་སང་གི་འགྲོ་ལེན་གོ་ར། དེ་ནས་འཛིན་གྲྭ་11 12ལ་ཁོ་རང་ང་གོམ་པ་ནོར་བ་ལེན་སར་ག་ཕྱིན་ལབ་ན་ངེད་ཀྱི་སའེན་སི་བདམས་རེད། སའེན་སི་PCMལབ་ནས་མ་སུ་རི་ལ་ཡ། PCMག་ཕྱིན་བདམས་ལབ་ན་ཀུལ་ཚ་ཤོས་སློབ་སྦྱོང་ཡག་ཤོས་བརྩི་གི་རེད་ད་མཁྲེགས་ཤོས་ཡ། ང་འདི་ན་ཚོར་ཡིན་པ་ཡིན་ནས། ང་སློབ་སྦྱོང་བྱེད་ཡོད་མ་རེད་ད། འཛིན་གྲྭ་11 12ཏག་ཏག་ངས་འབད་བརྩོན་ཁ་ལོ་ད་ངེད་ཀྱི་བརྩོན་འགྲུས་བྱེད་ཡོད་མ་རེད་ད། འོ་ད་ངེད་ཀྱི་ཀུལ་ཚ་བོ་ལ་ལྟ་ནས་ད་ང་ངས་ཅིག་ལེ་ཝེལ་ཅིག་དང་སྔོན་ཆད་ན་ང་ཡོད་ཨར་ཊི་སི་ལ་འཛུལ་ན་ཏག་ཏག་ཆགས་ཡོད་ས་རེད་བ། ག་ཅི་ལབ་ན་ང་རང་རྗེས་ལ་ལྟ་དུས་ང་རང་ཨིན་ཇི་ལ་དཔེ་དགའ་བོ་དང་ལེང་གུ་ཨེཇ་གཉིས་དེ་བོད་ཡིག་དང་ཨིན་ཇི་དེ་དཔེ་དགའ་བོ་ཡོད་དུས་ཡ། ཨ་ནི་ང་རང་རྗེས་ལ་ད་ཨི་གོ་ལོག་རེད་ད་ག་རེ་ལབ་ནས་ད་འགྲིག་སི་ད་ཁྱོད་ཚོ་མི་འདོད་ཨི་གོ་ཆེ་དྲགས་ནས་མི་འདོད་ད་སློབ་སྦྱོང་ཡོད་ནམ་རྒྱུན་ཨང་ཀི་ལེན་ངེས་རེད་ད་སློབ་གྲྭ་གཞན་པ་ལ་སྤོན་ཊ་སློབ་གྲྭ་ལ་ང་ཨང་ཀི་ལེན་ངེས་རེད་ཡ། དེ་ནས་ང་མ་སུ་རི་འཛུལ་ནས་ཨ་ནི་འདི་ཕྱིན་ད་ང་རང་གི་ཀ་རི་ཡར་འཕྲོ་བརླག་འགྲོ་ད་མི་ཡང་ཆར་ལ་ནི་འགྲོ་བར་འདི་རྗེས་ལ་ང་ལོ་བྱེད་རེད་ཡ། ད་སའེན་སི་ནས་བེད་ཁོ་ར་ལོ་ལ་འགྲོ་ལོ་ལ་ཨིན་ཊ་རེ་སི་ཡོད་མ་རེད་ད་ཅོ་ཅོ་གི་ང་ལ་ཨེ་ཌ་ཝའི་སི་བྱེད་ནི་ཕྱིན་ཡོད་ཡག་པོ་ཡོད་རེད་ད་གཞན་པ་ཡིན་ནའི་ང་རང་འདི་མི་འདུག་ག་ལེགས་རེད། མེ་ཚག་ཞོ་ནང་ལོགས་ན་ཨ་མེ་ཚག་མེད་ཚ་ན་མེ་འབར་གི་མ་རེད་ཁོ་ང་ལ་ཌིག་རི་མ་དགོས་མཱ་སི་ཊར་མ་དགོས་PhDམ་དགོས་ག་རེ་རག་ན་ཡང་མེ་འབར་གི་མ་རེད། མེ་འབར་མེ་མ་འབར་ན་ནང་ལོགས་ནས་མེ་མ་འབར་ན་ཨ་ནི་ལས་ཀ་བྱེད་ན་བྲོ་བ་ཡོད་མ་རེད། འོན་ཏེ་བྲོ་བ་མེད་དུས་ཨ་ནི་ཁྱོད་རང་འབུམ་མ་དགོས་ཨ་ཕ་ ཀ་རོར་གཅིག་བསགས་ཡོད་ན་ཁྱོད་རང་ཡ་སྐྱིད་པོ་ཡོད་རེད་དྲན་གྱི་མི་འདུག་ལས་ཀ་ག་འདྲ་རེ་བྱས་ནས་མི་འདུག་འོ་འདི་གི་ཨ་ནི་ངེད་ཀྱི་ལོ་འདི་བཞག་ཨ་ནི་ང་རང་གི་ཕ་མ་ལ་ད་ཚོང་རྒྱག་དེ་ཕན་ཐོགས་ན་དྲན་གྱི་མི་འདུག་ངེད་ཀྱི་སློབ་སྦྱོང་འདི་བཞག་བྱེད་མི་འདུག་འདི་བྱས་ཚོ་ཧ་ལའོ་རེད། ངའི་ལོ་འདི་གཡུག་རེད་ཡ། ཀོར་སི་ཁོ་ར་གཡུག་རེད། ཨ་ནི་བི་ཛི་ནེ་སི་དེ་ད་ང་རང་གི་བསམ་བློ་ཁོ་ར་ཁོ་ར་ང་རང་ཀ་སི་ཊ་མར་མཉམ་དུ་སྐད་ཆ་བཤད་དགའ་བོ་ཡོད། ཨེ་འདྲ་ཨེ་འདྲ་བྱས་ནས་མི་འདུག་ཨ་ནི་ངེད་ཀྱི་སློབ་སྦྱོང་འདུག་བཞག་རྒྱུ་འདྲ་འགྲོ་རེད། ད་དྲི་བ་ལ། ཧྥ་རན་སི་གི་ལའིཕ་འདི་ག་འདྲ་འདུག་ལེ། ད་ལ་ཡིན་པས། ཧྥ་རན་སི་གི་ལའིཕ་འདི་དཀའ་ལས་འདུག་ཡ། དྲང་པོ་བཤད་པ་དཀའ་ལས་འདུག་ཡ། ག་ལ་བར་ད་ཀུལ་ཚོགས་འདུག་ད། ད་འདི་མི་ལ་ཌི་པེན་ཌི་བྱ་ཡོད་བསམ་གི་འདུག་ར། ང་རང་ན་མི་འདུག་ད་ལོ་མང་པོ་འགྲོ་སོང་། ད་ལོ་8འགྲོ་སོང་ར། ད་ང་སོ་ཤལ་ལའིཕ་ནི་འདི་བྱས་འཇོག་འདི་སེ་པ་རེཊ་བྱས་འཇོག་ཡ། འོ་འདི་ཆགས་སོང་ཡ། ཨ་ནི་ད་ང་ཡིན་ན་འདི་རུ་སྐྱིད་པ་འདུག་ཁུ་སིམ། ནེ་ཅར་ཨེ་འགྲོ་ཡ། པིས། ཟང་ངེ་ཟིང་ངེ་ཟང་ངེ་ཟིང་ངེ་དགའ་བོ་མེད་ཡ། འོ་འདི་ང་པེ་རིས་ད་ང་གནམ་མདོ་ཟེར་འདུག་ཡ། འོ་འདི་ཨ་ནི་ཁུ་སིམ་ས་ཆ་འདྲ་བོ་དང་ཆུ་འགྲམ་འདྲ་བོ་དང་འདི་ཨེ་འགྲོ་ཡ། ནེ་ཅར་ཨེན་ཇོ་ ནེ་ཅར་ཕྱོགས་ཨེ་འགྲོ་དགའ་བོ་ཆགས་ས། ད་འོ་འདི་ར་ལི་ཡར་བསམ་གི་འདུག་ར། ཨ་ནི་གལ་སྲིད་ཟང་ངེ་ཟིང་ངེ་དགའ་བོ་ཡིན་ན་ཕ་ཟང་ངེ་ཟིང་ངེ་ཡོད་རེད། ཡང་པིས་བྱས་ཁུ་སིམ་བྱས་ན་དགའ་བོ་ཡིན་ན་ཡོད་རེད། ཡིན་ན་ད་ཡང་ཏིས་གར་མཐོང་ད་ན་མི་འདུག་ངས་འོ་འདི་ལས་གལ་སྲིད་ཁྱོད་རྒྱ་གར་ལ་བསྡད་ཡོད་ན་ར་ད་ར་ཏིས་འདི་ཚོར་གི་མ་རེད། ལོན་ལི་ནེས་དེ་ཡོད་ཕིལ་བྱེད་ཀྱི་མ་རེད། ད་ཡིན་ན་ཁྱོད་ཕར་ལ་བསྡད་ཡོད་ན་ར་ད་ར་དྲང་པོ་བཤད་ན་ཁྱོད་རང་འགྲམ་ལ་བོད་པ་བསྡད་ཡོད་ན་ར་ད་ར་བོད་པ་ད་བསྡད་ཡོད་ན་ལས་ཀ་གང་ཚ་དུས་ཚོད་ཊའི་མིང་ལོགས་ཀ་རེད། གུང་སེང་ལོགས་ཀ་རེད། མ་མེ་ཇོ་རི་ཊི་ཡ། ཨ་ནི་ཡ་ང་ཚོ་འདི་ལ་ལས་བྱོས་དགོང་དག་ཆུ་ཚོད་འདི་ལ་ཐུག་དགོས་ལས་འགྲོ་ད་ཨེ་འགྲོ་ཡོད་མ་རེད་ད་ཕར་ལ། འོ་འདི་གི་མི་ཏིས་ལོན་ལི་ནེས་ཕིལ་ཆགས་ཡོད་བསམ་གི་འདུག་ཨ་ནི་ཏིས་མེན་ཊལ་ཁ་ལོར་ད་ང་ཚོ་ཏིས་ཡ་ད། ད་ཌི་པི་རེ་ཤན་ད་ཚིག་མཐོ་དྲགས་ར། ཡིན་ན་གཅིག་ཡོད་ད་ལོན་ལི་ནེས་ཕིལ་བྱེད་ཀྱི་རེད་ཡ། ཕིལ་བྱེད་ཀྱི་འདུག་ཡ། འོ་འདི་བྱས། ཨ་ནི་མཉམ་དུ་ད་སོ་སོ་བཟའ་ཚང་འགྲོ་མཉམ་པོ་ཡིན་ན་མི་འདོད། དྲང་པོ་བཤད་ན་བཟའ་ཚང་མཉམ་པོ་ཡིན་ན་བེ་སི་ཊི་རེད་ཡ། ཨ་ནི་ཏིས་ག་རེ་ནས་གཅིག་ཡོད་ལོན་ལི་ནེས་དེ་ཕིལ་བྱེད་ཐུབ་མ་རེད། ཡིན་ན་གལ་སྲིད་སོ་སོ་གཅིག་པུ་ཡིན་ན་ད་ག་ལོར་ད་སིང་གལ་ཡང་མིན་ན་ད་སོ་སོ་དགའ་རོགས་འགྲམ་ལ་མེད་རྒྱུ་བྱས་ཐག་རིང་པོ་ཡོད་རྒྱུ་འགྲོ་ཡིན་ན་ནས་དངོས་གནས་ད་དངོས་གནས་ལོན་ལི་ནེས་དེ་ཕིལ་བྱེད་ཨེ་འགྲོ་ཆགས་ཀྱི་འདུག་ཡ། འོ་འདི་རེད་ཆེ། ད་ཁོ་སྐད་ཆ་འདིར་ད་འོ་འདིར་ད་ལོན་ལི་ནེས་དེ་ག་བ་ཡིན་ནས་ད་ཆགས་སྲིད་ཀྱི་མ་རེད། ག་ཅི་ལབ་ན་ཡ་ད་ཡིན་ན་ཁོ་ཆགས་པ་རེད། ག་ཅི་ལབ་ན་ངེད་ཀྱི་ནམ་རྒྱུན་ལབ་དགོས་རེད། ང་གཉིས་སྐད་ཆ་བཤད་དགོས་རེད། ཞལ་འདོན་སྐྱོར་ཨ་ནི་ལྷ་དེ་ཚོ་སྒོམ་ཨེ་འདྲ་བྱེད་ཀྱི་རེད། ཁྱོད་ལོན་ལི་ནེས་ཕི་ལིང་སི་ད་དེ་ཉུང་དུ་འགྲོ་གི་རེད་ལབ་དགོས་རེད། ངས་ཁོ་ལ་ཡ་ད་འདི་དངོས་གནས་རེད་ར། ཁྱོད་རང་ཚོར་གི་འདུག་རེད། ཡིན་ནའི་ཞལ་འདོན་དེ་འོ་འདི་ལས་དེ་ངས་ཞལ་འདོན་ཉི་མ་རྟག་པར་སྐྱོར་གོ་རེད། ད་ཞལ་འདོན་སྐྱོར་གོ་རེད། ད་འོ་འདི་མི་ཚོ་འོ་འདི་ལབ་པ་དེ་སོ་སོ་ཨིན་ཊ་རེ་སི་ཡོད་ན་བྱེད་ཐུབ། ད་དཔེ་བྱས་ན་ང་ཞལ་འདོན་ཨིན་ཊ་རེ་སི་ཡོད། ད་ང་ཨིན་ཊ་རེ་སི་ནི་སླེབས་ར། ད་ང་ལོ་གཅིག་ད་ལོ་གཉིས་ད་ང་ཞལ་འདོན་ཨོ་ཏིས་ཀྱི་མ་ཏིས་ཆེ་སོ་གཞན་མ་གཏོགས་ང་ཉི་མ་རྟག་པར་ཞལ་འདོན་སྒྲོལ་མ་ད་དེང་སང་ཡིན་ན་སྒྲོལ་མ་21སྐྱོར་ཡོད་ར། སྔོན་མ་ཡིན་ན་སྒྲོལ་མ་ཚར་གསུམ་སྐྱོར་ཡོད། ཨ་ནི་དུས་ཚོད་རང་འདྲ་སྒྲོལ་མ་21། ད་དེང་སང་21སྐྱོར་ཡོད་གོ་ཚུལ་ར། ཨ་ནི་མཉམ་དུ་བར་ཆད་ལམ་སེལ་བསམ་པ་ལྷུན་གྲུབ་བཛྲ་གུ་རུ་ཕྲེང་བ་གཅིག་ཨ་ནི་མ་ཎི་ཕྲེང་བ་གཅིག་ཨ་ནི་སྐོར་སྐྱོར་གྱི་ཉི་མ་རྟག་པ་ཡ། འོ་འདི་བྱེད་ན་སོ་སོ་ཨིན་ཊ་རེ་སི་ད་ཨིན་ཊ་རེ་སི་ཡིན་བྱེད་ན་བྱེད་ཐུབ་ད། འོ་འདི་ལས་ཡ། ཨ་ནི་སྐྱོར་ན་ལས་ལམ་ཡག་པོ་འགྲོ་གི་རེད། ཨ་ནི་ང་མཉམ་དུ་འོ་ད་ཞོར་ལ་ད་ལྟ་བི་ཌི་ཡོ་ཁོ་བཟོས་ས་ད་ངས་ཞོར་ལ་འདི་ལབ་པ་བསམ་ས་ད་ངས་རེ་བ་ལབ་རེད། ད་ག་ལབ་རེད། ད་ང་ཚོ་རི་སི་པོན་སི་བི་ལི་ཊི་ལབ་རེད། ང་ཚོ་བོད་པ་བོད་པའི་ངོས་ནས་བོད་པ་གི་བོད་པ་ལབ་ར། ད་དཔེ་བཤད་ན། ངེད་ཀྱི་ཧྥ་རན་སི་ལ་ག་རེ་མཐོང་སོང་ལབ་ན་ད་དྲང་པོ་བཤད་ར། ད་བྷས་ནང་ལ་མི་འདུག་ད་ང་ས་ཆ་ག་ནས་ག་ནས་ལ་ཡིན་མེད་ར། བྷས་ནང་ལ་ང་ད་ལྟ་བར་དུ་བོད་པ་ཐུག་སྐྱོ་གང་ཙམ་མི་འདུག་སྐད་ཡོད་ཚ་བོ་འདུག་སྐད་ཡོད་བྷས་ནང་ལ། རྒྱ་གར་འགྲོ་ན་ཨིན་ཝའི་རོན་མེན་ཊི་པུ་ར་སྐད་ཚ་བོ་ཡོད་ན་ང་ཚོ་སྐད་ཆེན་པོ་རྒྱག་ན་ད་ནོའི་སི་པོ་ལུ་ཤན་ཆགས་ཀྱི་མ་ར། ཕར་ལ་མི་འདུག་བོད་པ་དྲང་པོ་ཤོར་ངས་ད་ལྟ་བོད་པ་རྐང་གཅིག་མ་ཐུག་པ་ཡོད་ཀྱི་མ་རེད། བོད་པ་ཐུག་སྐྱོ་གང་ཙམ་མི་འདུག་བྷས་ནང་ལ་སྐད་ཨེ་འདི་ཚ་བོ་འདུག་ཡང་མིན་ན་ཕོན་ནང་སྐད་བཤད་རྒྱུ། ཡང་མིན་ན་རོགས་པ་མཉམ་པོ་ཡོད་རྒྱུ་སྐད་བཤད་རྒྱུ། འགྲམ་ལ་མི་གཅིག་མེད་རྒྱུ་རུ་སྐད་བཤད་ཀྱི་འདུག་ཡ། སྐད་ཆ་བཤད་སྟངས་འདི། འགྲམ་ལ་མི་ཡོད། མི་པུ་ར་ཁུ་སིམ་བསྡད་འདུག་ད། ཨ་ལས། ཚར་གཅིག་ད་མི་འདུག་ཨ་མ་ཅིག་ད་ཕུ་ཞིག་འདུག་ར། སྐད་འདི་ཚོ་རྒྱག་འདུག་ར། ཤུ་ང་ད་ཉོབ་སོང་། ད་བོད་སྐད་རྒྱག་ད་ཉོབ་སོང་ར། ཨ་ནི་རྗེས་ལ་མི་ཚོ་འུ་ཐུག་ཞིག་སྐྱོམ་དེ། ཨེ་དེ་ལེགས་འདུག་ཡ། འོན་ཏེ་ཨ་ནི་བསམ་བློ་བཏང་ལན་དྲང་པོ་ཤོད་དེ། ང་ཚོ་ལས་ཡ་དེ། རྒྱ་གར་ང་ཚོ་སྤྱོད་པ་མི་འདུག་དེ་མི་འདུག་ལས་ཡ། ད་སོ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 ་ཕ་ཡོད་དུས་རྡོ་རྒྱག་མཐོང་གོ་ད་འོན་འགྲོ། ང་ཚོ་ལས་ཡ་དེ་པ་ནི་གཡུག་གི་འདུག་གཅིག་གཅིག་གུད་ཀ་ཁ་ནི་ཤོད་གི་འདུག་ལས་ཡ་འོན་འགྲོ་གཅིག་པ་གཅིག་ཡ། ཨ་ནི་འོ་ནི་ད་ག་རང་ནང་བཞིན་གྱི་ཡང་དེ་གཅིག་གཞན་པ་ཞིག་གསང་སྤྱོད་ང་ཚོ་ཕར་ལ་གསང་སྤྱོད་ལ་པེ་ཤ་སྤྲད་འོ་ར། སྦྱིན་པ་བཏང་ས་དེ་ཚོ་ར། ཨ་ནི་དྲང་པོ་ཞིག་ཁ་ཤས་ས་ཆ་ཁ་ཤས་ལ་སྦྱིན་པ་སྐྱབས་བཅོལ་གཞན་པ་དེ་ཚོ་གི་སྦྱིན་པ་ཟུར་ལ་བཏང་ཡ་འདི་ཡོད་ར། ཨ་ཕའི་མི་གཞན་པ་བཏང་གི་འདུག་ང་ཡང་བཏང་ཡས་མ་ལབ་དྲང་པོ་ཤོད་ར། འོ་འདི་ལས་ཡོད་ད་སྒྲིག་འཛུགས་ཁྱི་ལ་ཡང་རྡོག་རྡོག་མི་འདུག་སྒྲིག་འཛུགས་ཁྲིམས་ཁྱི་ད་ར་སྒྲིག་འཛུགས་ཁྱི་ད་ར་སེན་75་སེན་50་འདི་ཚོ་སྤྲད་དགོས་ན་སྤྲད་ག་ཡ་མ་རེད། སྦྱིན་པ་ཅིག་བཏང་ཡ་ལ་མི་འདུག་ཨ་ནི་སྒྲིག་འཛུགས་མིན་སྒྲིག་འཛུགས་ཁྱི་ལ་མི་གཞན་པ་ཁྱི་མི་འདུག་ང་ཚོས་ཁྱི་མ་ག་ཡ་མ་རེད་ལབ་ཡ་ཅིག་ཡོད། ང་འོ་འདི་ལྟ་བ་ཅིག་ཅིག་ནང་འགྲོ་མི་འདུག་མི་གཞན་པ་མ་ཁྱི་ན་སོ་སོ་ཁྱི་ཁྲིམས་ཡོད། ཨ་ད་རང་ཡིན་ད་ད་ད་རིང་ལ་སྔོན་མ་ནས་ང་ལབ་ལབ་བསམ་ཟེར། ད་ལྟ་ཁོའི་བི་ཌིའོ་ཟེར་བ་ལ་ས་ཏག་ཏག་ད་དེ་ འདི་ད་དངོས་གནས་ད་ཕ་ཆོས་དེ་ཅིག་པིས་ཌི་སི་ཊོ་རོའི་བྱེད་དེ་དངོས་གནས་དཔེ་སྡུག་ཅག་རེད་ད། ནོའི་སི་པོ་ལུ་ཤན་ལ་དེ་འདིར་ད་ སྡུག་ཅག་རེད་ད། ཚང་མ་ད་ཁྲ་ཁྲ་སིང་སིང་ཌི་སི་ཀོ་འགྲོ་པར་ཊི་འགྲོ་དེ་འདྲ་འགྲོ་རེད་ད། ཨོ་ཁེ་ཡིན་པ་སྐད་ཆེན་པོ་རྒྱབ་ག་ཡོད་མ་རེད་ད། ཡང་མིན་ན་ཁོར་ཡུག་ཁོ་རང་མི་འདུག་ཁྱོད་རང་གཉིས་གཅིག་པུ་ནི་རུམ་ན་མི་འདུག་སྐད་རྒྱག་ན་འགྲིག་གོ་རེད་ད། ང་ཏིས་ད་ཀོ་མོན་སེན་སི་ར་ལས་སོང་འདུག་སོ་སོ་ཀོ་མོན་སེན་སི་ཡོད་ར་ཡ། བོད་པ་ཚང་མ་ད་རེད་དྲན་མི་འདུག་ཡ། མང་པོ་ཞིག་ད་སྙིང་རྗེ་མགོ་མ་ཚོས་ནི་རེད་དྲན་གོ་རེད་ད། ངས་ རེད་ད་མི་སྣང་མེད་ཀྱི་ལབ་ར་ད་སྣང་མེད་ཀྱི་རེད་བསམ་གི་འདུག་ཨ་ནི་མི་འདུག་དེ་སྐད་ཆ་བཤད་དུས་དེ་དྲང་པོ་བཤད་ར་ཨེར་ཕོན་འགྲོ་ཉན་དུས་ད་ཡིན་རྒྱུ་ཨེར་ཕོན་གཉིས་ཀ་གྱོན་མ་དྲང་པོ་བཤད་གྱོན་ན་མི་འདུག་ཝོ་ལིའུམ་མི་འདུག་25%་ག་ཤ་ང་འགྲོ་ཡིན་ན་མི་ད་ལྟ་བར་དུ་ཨེར་ཕོན་མི་འདུག་ཨེར་པོཌ་རྐང་གཅིག་མ་གཏོགས་གྱོན་གྱི་མེད། གཅིག་བེ་ཊི་རི་རྫོགས་ན་གཅིག་གྱོན་ག་ཡིན་ན་མི་འདུག་སོ་སོ་སྐད་དེ་ག་ཚོད་ཆེན་པོ་རྒྱག་ཡོད་མེད་གང་ཟག་ཧ་གོ་ད་ཡ། ཨ་ནི་ལེ་ཝལ་ལས་མི་འདུག་25%་མ་གཞན་ཡ་དེ་ཝོ་ལིའུམ་ཡོད། འོ་ཚོ་དོ་སྣང་བྱེད་ད་ཁྱོད་ཚོ་གི་སྣང་མེད་ཤོར་སྐོར་རྐང་བཙུགས་ད་བྱེད་ཀྱི་ཡོད་མ་དྲང་པོ་ཤོད་ར། སྣང་མེད་ཤོར་སྐོར་ར་སྣང་མེད་དེ་ཡོད་སྡུག་ཅག་འདུག་ཁྱོད་ཚོ་ཡོད་གོམས་གཤིས། ན་འོ་འདི་ད་ང་ཚོ་ད་ཁོ་གི་ལབ་ཡོད་འདུག་དངོས་གནས་པོ་ཡིན་ཊི་མཐོང་སོང་ར། ག་ཅི་ལབ་ན། དངོས་གནས་ཁོ་རང་ང་རུ་བས་ན་པིས་དཔེ་དགོས་ཡོད་ར། གཅིག་པ་གཅིག་གི་མི་མང་ཆེ་ད་བོད་པ་ཚང་མར་ད་ང་ཚོ་དེའོ་ལ་ཡ་རྒྱ་གར་གི་བང་བང་བང་སྐད་རྒྱག་དུས་མི་འདུག་གཅིག་ཁ་བཏང་གི་ཡོད། ང་ཚོ་གི་ཀོ་མོན་སེན་སི་མི་འདུག་ཨེ་འདྲ་མི་འདུག་ལབ་ད། གཅིག་པ་གཅིག་གི་ད་ཁྱོད་རང་ཚོ་ཕར་སླེབས་དུས་མི་འདུག་ཨ་ནི་ཁོར་ཡུག་ལྟར་ཡ་ཁོར་ཡུག་ཁུ་སིམ་པོ་ཞི་འཇམ་པོ་ཡོད་ན་སྐད་ཅོར་རྒྱབ་པའི་འདྲ་མ་བྱེད། རི་སི་པེག་ཊི་མི་འདུག་ཁོ་ཚོ་ཞི་བ་ཅིག་རེད། འོ་འདི་རི་སི་པེག་ཊི་ལབ་ཡ་རོ། ཨ་ནི་ཡང་ཁོར་ཡུག་པ་ཡོད་ན་འདི་ལ་པ་སྐད་ཆ་བཤད་ད། འོ་འདི་ལ་འོ་འདི་ཁོ་གི་ག་ཅི་ལབ་ཤེས་ལབ་ན་མི་འདུག་ཨིན་ཇི་འདི་ཚོ་ད་ཨི་རི་ཊེཊ་བྱས་ཤོག་ཨིན་ཇི་མ་རེད་ད་དྲང་པོ་ཤོད། ཨིན་ཇི་གཅིག་པུ་མ་རེད་ད་ང་ཡང་ཨེ་ནོའི་བྱས་ཡོད་ད། ད་འདི་ཨེ་ནོའི་ཆ་ཚ་ན་མི་འདུག་ད་མི་སི་ཊེག་འདི་ང་ཚོ་ཆགས་གོ་ར། འོ་འདི་ད་འོ་འདི་ད་རི་སི་པོན་སི་བི་ལི་ཊི་རང་ཚོ་བོད་པ་གི་བོད་པ། རྗེས་ལ་ག་ལེ་ལབ་ན་ཁོ་ཚོ་གི་མི་རིགས་འདི་རྩད་གཅོད་བྱེད་ར། བོད་པ་ལས་ར་བོད་པ་ཡིན་པ་ཧ་གོ་ཚར་རྗེས་ལ་ཡོད། སྤྱོད་པ་ཅན་མི་འདུག་ལས་ཅོ། བོད་པ་ཚོ་ང་ཚོ་ལས་ཡོད་རྒྱ་མི། མེ་ནར་སི་མི་འདུག་ང་ཚོ་འཛམ་གླིང་ནང་ལས་ཡོད་སྤྱི་བཏང་ནས་འཛམ་གླིང་སྤྱི་བཏང་ནས་རྒྱ་མི་ཊུ་རི་སི་ཚོ་དཔེ་འདི་འདུག་མ་རབས་ཚ་བོ་འདུག་ལས་ཡོད། ཡིན་ན་རྒྱ་མི་གང་ཟག་མ་ར་མང་པོ་ཅིག་ར་འོ་འདི་ན་ཞིག་ཡོད། འོ་འདི་ན་ཞིག་ལས། འོ་འདི་ཚང་མ་བསམ་བློ་བཏང་རོགས་བྱེད་རོགས། ད་ཁྱོད་ཚོ་སྐད་རྒྱག་གི་ཡོད། ཀོ་མོན་སེན་སི་སྐད་དེ་ཆུང་ཆུང་སྐད་དུ་མི་སྒེར་གྱི་འོ་འདི་མི་འདི་ཨན་ཌར་སི་ཊེན་ཌིང་ཡག་པོ་འདུག་ལ་སྐད་ཆུང་ཆུང་རྒྱག་ཡོད་ན་ཕོན་གནད་འགག་ཆེན་པོ་མེད་ན་མི་འདུག་ཤག་ད་དེ་རྗེས་ལ་སྐད་བཤད་འོ་རེད་ད། འོ་འདྲ་ལས་ལོ་གཅིག་ཡོད་ར། འོ་འདྲ་ཡོད་རེད་ད། འོ་འདི་ཁྱོད་ཚོ་སེམས་ལ་བཞག་རོགས་བྱེད་ལན་ཡོད་ར། ཨ་ནི་ད་ཁ་ལོ་རེད་ད། ད་ནེག་སི་ཊའིམ་ག་དུས་སླེབས་རྩིས་ཀྱི་ཡོད་ནི། ད་འདི་ཡ། ད་འདི་ཡ་ད་ལས་མ་ར་ཡ། འདི་སི་ཀི་རེཊ་རེད། ཨ་ནི་གཅིག་ལབ་ར་ད་འདི་ད་ཁ་ལ་འདྲ་མ་ལ། ངས་ག་ལེ་ད་ངས་འོ་ལ་ཤ་ར། ང་འགྲོ་ཡིན་ན་ར་དྲང་པོ་ཤོད། ཕར་ལ་པེ་ཤ་བསགས་འོ་རེད་དེ། ཡིན་ནའི་མི་འདོད་དྲང་པོ་བཤད་ན་མི་འདོད། པེ་ཤ་གཅིག་པུ་ལ་མ་སང་མ་བཏང་ན་ལོ་གཅིག་ལ་ངས་ད། ལོ་གཅིག་ལ་མི་འདོད་ཟླ་བ་གཅིག་ད་རྒྱ་གར་ལ་སླེབས་ཐུབ་ན་ཡོད་ངས་ཡག་པོ་རེད་བསམ་གྱི་འདུག་ག་རེ་ལབ་དགོས། དེ་ལ་ཕ་མ་སྤོ་བོ་ད་རྨོ་མོ་སུ་ཡིན་ནའི་མི་འདོད་དགའ་རོགས། ག་དུས་འགྲོ་མ་སྲིད་ག་དུས་ཕྱིན་མ་སྲིད་ཧ་གོ་ཡ་མ་ར། ལོ་གཅིག་ལ་ཟླ་བ་གཅིག་སླེབས་ན་མི་འདོད་ཨེཊ་ལིསི་མི་འདོད་ད་ང་ཚོ་སློབ་གྲྭ་འགྲོ་དགོས་ནས་ང་ཚོ་ད་ལོ་གཅིག་ལ་ཚར་གཅིག་ནང་སླེབས་པ་ར། འོ་ནི་གཅིག་པ་འགྲོ་ཆགས་ཀྱི་ད། ཨ་ནི་ལས་ཀ་འགྲོ་བྱེད་མཁན་ཡིན་ནའི་རྡ་རམ་ས་ལ་འགྲོ་ད་ག་བ་ཡིན་ན་ལས་ཀ་བྱེད་ལྡི་ལི་ལས་ཀ་བྱེད་ན་གཞིས་ཆགས་འགྲོ་ལ་ལོ་གཅིག་ལ་ཚར་གཅིག་སླེབས་ཡོད་ཡ། ཨ་ནི་གཅིག་པ་འགྲོ་ཆགས་ཀྱི་ད། ཨ་ནི་སྐར་མ་ཡིན་ནི་ཁོང་ཚོ་ལས་ང་ཚོ་དྲང་པོ་བཤད་ན་ཕ་ག་ཅིག་མང་ང་ར། ཨ་ནི་ཁྱོད་ཚོ་མི་འདོད་ཀླད་པ་ན་འདི་མ་བཞག་ལོ་དངོས་གནས་འོ་ར་ལས་ད། ང་རྒྱ་གར་ལ་སྤུན་ཀྱག་རྒྱག་ཚོད་ཅིག་སྒུག་བསྡད་ཡོད་རེད། ཁོང་ཚོས་ཀྱིས་གཅིག་གཅིག་རྔམ་སྟེ་སོ་བསམ་བློ་བཏང་སྟེ། ཁྱོད་སྤུན་ཀྱག་ཐུག་ན་དགའ་ས་རེད་ཀྱི་ཁོང་ཚོ་ཆེད་དུ་རྔན་པ་ཅིག་ཁྱེར་སླེབས་དགོས་རེད། འོ་འདི་ཆེད་དུ་པེ་ཤ་བསགས་པ་རེད་བསམ་ན་དགའ་ས་རེད། ཁྱོད་སྤུན་ཀྱག་དེ་ཚོ་ཡོད་མི་འདོད་ཁྱོད་སླེབས་ན་དགའ་གི་རེད་བསམ་གྱི་འདུག་ངས་དྲང་པོ་བཤད་ན་མི་འདོད། ངས་ཅིག་ཨའི་ཌི་ཡོ་ལོ་ཇི་ད་ག་རང་དང་ངས་ད། དེ་ལ་སླེབས་སྤུན་ཀྱག་ཐུག་ང་རང་དེ་ཚོ་འགྲོ་སོང་འགྲོ་ཡོད་ན། ལེན་ཡིན་ལ་ཅོ་འོ་འདི་ཡ་དྲང་པོ་ཤོད། པེ་ཤ་ས་ལོ་གཉིས་གསུམ་མ་ལེན་རེད་དེ། པེ་ཤ་རྗེས་ལ་དེ་ཨ་ནི་པོ་གྲོངས་ཨ་མ་གྲོངས་སྤོ་བོ་རྨོ་མོ་གྲོངས་རྗེས་ལ་འགྱོད་པ་འགྱོད་པ་སྐྱེ། རྗེས་མ་འགྱོད་པ་སྐྱེ་ད། ད་ལྟ་འགྱོད་པ་སྐྱེ་མ་རེད་ད། གནས་སྐབས་ནས་འགྱོད་པ་སྐྱེ་མ་རེད་ད། རྗེས་མ་འགྱོད་པ་སྐྱེ། རྗེས་མ་ལོ་10་20་རྗེས་ལ་མི་འདོད། ཁྱོད་བེང་ན་མི་འདོད་པེ་ཤ་ཆག་སྟེ་བསགས་ཤོད་ར་དེ། ཡུ་རོ་འབུམ་གཉིས་གསུམ་བསགས་པ་ཆགས་ཤག་ད། ད་ལོ་10་20་རྗེས་ལ་ཡུ་རོ་འབུམ་གཅིག་བསགས་པ་ཆགས་ཤག་ད། ད་པེ་ཤ་ཡོད་ད་པེ་ཤ་ཡོད་ད། འདི་དུས་དེ་ད་ང་ལ་པེ་ཤ་འདུག་སྔོན་མ་ཐུག་པའི་དུས་ཚོད་ག་དུ་འགྲོ་མེད། པེ་ཤ་ཆེད་དུ་སྒུག་སྒུག་སྒུག་ལ། བྱས་ཙང་འགྱོད་པ། Better late than never late. ད་ང་དེ་རྒྱ་གར་ལ་ང་ནི་སླེབས་པ་ན་ག་ཡོད་ལབ་ན་ལོ་དང་པོ་ཚར་གཅིག་ད་སླེབས་ལབ་བྱོས། ད་ཡིན་ནའི་རྗེས་མ་ལབ་ཐུབ་མ་ར། ད་ཡིན་ནའི་ཐབས་ཤེས་བྱས། ཐབས་ཤེས་བྱས་ལ་ད་སླེབས་ཊ་རའི་བྱས་ལབ་བྱོས། འོ་འདི་ཡིན་པ་ང་། ད་ཁོ་ག་རེ་བྱས་ལབ་དགོས་ལབ་ན་སྔོན་མ་བསམ་པ་ལ་ཁོ་གི་ག་རེ་ཟ་ཁག་པོ་ཡོད་ཞེ་དྲག་ཡོད་ས་རེད་དྲན་གོ་ར། ག་ཚོད་ན་ཕྱི་རྒྱལ་ལ་འགྲོ་དུས་མི་དེ་ཚོ་ལས་སླ་པོ་སླེབས་ཀྱི་མི་འདུག་ལོ་4་5་3་ཨེ་འདྲ་འགྲོ་རྗེས་ལ་གཉིས་ཨེ་འདྲ་འགྲོ་རྗེས་ལ་མ་གཏོགས་སླེབས་ཐུབ་མི་འདུག་ཡ། ཨ་ནི་ད་ཁོ་ཨེ་འདྲ་དྲན་ཡོང་གི་རོགས་པ། བི་ཟ་རག་ཡ་དཀའ་ལས་ཁག་པོ་འདུག་ཕྱི་རྒྱལ་གཅིག་འགྲོ་ཚར་ན་ད་ཚུར་རྒྱ་གར་སླེབས་དཀའ་ལས་ཁག་པོ་འདུག་འདི་ཚང་མ་ད་ཁོ་མགོ་ཚོས་ཤོག་གུ་འགྲོ་སྟངས་དང་ག་རེ་འགྲོ་སྟངས་ཡིན་ན་ཚང་མ་ཁོ་མགོ་ཚོས་ས་རོགས་འོ་འདི་ལབ་དགོས་རེད་ད་ཡ། ཨ་ནི་དངུལ་སྤྱི་བཏང་ཡིན་ད། པེ་ཤ་ཁེ་ད་ཆེན་པོ་རེད་དེ་ཡིན་ནའི་ནང་མི་གལ་ཆེ་གི་རོགས། ནང་མི་ངའི་མེན་པོ་ཡིན་ཊ་འོ་འདི་ཡ། པེ་ཤ་གལ་ཆེན་པོ་རེད་ད་ཡིན་ནའི་ཡ་ཁྱོད་བསྡད་ལ་མི་འདུག་ལོ་གཉིས་གསུམ། ལོ་གཉིས་གསུམ་ལ་མི་འདུག་ཁྱོད་སྤོ་བོ་རྨོ་ག་ཚོད་གྲོངས་ག་དུས་པ་ཕ་མ་གྲོངས་ག་རེ་ཧ་གོ་ཡོད་ཁྱོད་ཧ་གོ་མེད་ཡ། ལོ་གཅིག་ལ་ཚར་གཅིག་སླེབས་ན་མི་འདུག་ཨེཊ་ལིསི་ད་ཁྱོད་ར་ཊའིམ་རྩིས་གེ་ད་ཊའིམ་ཡ་ཀའུན་ཊི་བྱེད་ད་ཀའུན་ཊི། ཁྱོད་ལོ་3་ན་མི་འདུག་ཉི་མ་30་སླེབས་པ་ཤ་ཤོ། ཀའུན་ཊི་བྱེད་ད་ཁྱོད་ལོ་10་ན་ཀའུན་ཊི་བྱེད་ད་ཁྱོད་ཕ་མ་མཉམ་པོ་ལོ་ཉི་མ་ག་ཚོད་བསྡད་འདུག་ཀའུན་ཊི་བྱེད་ད་ཁྱོད། པེ་ཤ་ཡ་གལ་ཆེན་པོ་རེད་ད་པེ་ཤ་གལ་ཆེ་ཤོས་མ་རེད། ཕ་མ་ནང་མི་གལ་ཆེ་ཤོས་རེད་ཁྱོད། འདི་ལྟར་རེད། ཨ་ནི་མེན་ཊལ་འདི་ཁ་ལག་ང་ཚོ་ཅིག་ཡོད། ཨ་ནི་འདི་ལབ་དྲན་སྟེ་ཅིག་ཡོད། སྙིང་རྗེ་ཕྱི་རྒྱལ་ཡོད་མཁན་དེ་ཚོ་མང་ཆེ་སྙིང་རྗེ་ཁྱོད་ལབ་རྒྱུ་ད་ག་རང་རེད་ད། ཚང་མ་ཨེ་འདྲ་དྲན་གོ་སྙིང་རྗེ་རྒྱ་གར་ལ་སླེབས་ཚར་ན་ངའི་གྲོགས་པོ་གྲོགས་མོ་དེ་ཚོ་ལྟོགས་ལ་འགྲོ་སྒུག་སྡོད་ལས་ཚོ། མ་ལྟ་བསམ་བློ་མ་བཏང་། འདི་འདྲའི་བསམ་བློ་མ་ཁོ་ཚོ་སྙིང་རྗེ། ཁོ་ཚོ་དངོས་གནས་ཁྱོད་རང་བརྩེ་བ་ཡོད་ན་ཁྱོད་རང་ཐུག་ན་དགའ་གི་རེད་ད་ཅི་རེད་ཡ། ཡིན་གཅིག་མིན་གཅིག་ཁ་ལག་སྤྲད་མ་སོང་གཅིག་བྱེད་མ་སོང་པར་ཊི་བཏང་མ་སོང་ལབ་མཁན་ད་འདི་འདིར་བསྡད། འདི་འདིར་མ་ནི་མ་ཡིན་འདི་རེད་ཡ། ཉེས་པ་སྤྲད་མ་སོང་ལབ་མཁན་རེད་ཡ། གྲོགས་པོ་དངོས་གནས་ཡིན་ན་ཁྱོད་རང་ཐུག་ཁྱོད་མཉམ་དུ་སྐད་ཆ་བཤད། གིཕ་གིཕ་དགོས་མ་རེད་ད། ཁྱོད་ཚུར་སླེབས་དུས་ཚུར་སླེབས་དུས་ཡག་ཤོས་ལས་སེམས་ལས་ཚུར་སླེབས་དུས་མི་འདོད། པིག་ནིག་རྒྱུ་དེ་ལས་ད་དངོས་གནས་ཀྱི་རོགས་པ་སྤུན་ཀྱག་དངོས་གནས་ཀྱི་ཡག་པོ་ཞིག་ཡིན་ན་པིག་ནིག་རྒྱུ་ནང་ནས་ཁ་ལག་བཟོས་རྒྱུ་དུས་ཚོད་ཊའིམ་སི་པེན་ཌི་བྱེད་དགོས་ཞིག་མི་འདོད། འོང་དེ་བེ་སི་ཊི་གིཕ་རེད། སྒྲུང་ཤེར་བྱེད། ཁྱོད་རང་ཚོ་ཕར་ལ་ཨེགས་པི་རི་ཡན་སི་ཤེར་བྱེད། དེ་ཚོ་རེད་ད། གཞན་པ་ཨ་རོ་རོ་གཏོང་འགྲོ་པར་ཊི་འགྲོ་བཏང་། པར་ཊི་འགྲོ་དེ་གིཕ་འགྲོ་དེ་ལུའི་ཝི་ཊོན་གུ་ཆི་འགྲོ་ད། འདི་ཚོ་བསམ་བློ་བཏང་མཁན་ཡིན་ན་མི་འདོད། ངས་ལས་འདི་འདྲའི་གལ་སྲིད་ང་ལ་འདི་འདྲའི་བསམ་བློ་བཏང་མཁན་ཅིག་ཡོད་ན། བྷ་ལོག་ཀིག་གཉེན་ཁོ་རང་མི་འདོད། འབྲེལ་བ་མེད་བཞག་འོ་དེ་ང་ད་དེ་བསམ་བློ་ཨེ་འདི་བོ་ར་མེད། མེན་སོ་སོ་མི་ཐུག་མི་དེ་མི་ཊུ་མི་ཐུག་ར་ཨ་ནི་དངོས་གནས་ཀྱི་ཀ་ནེག་ཤན། ཀ་ནེག་ཤན་ཤེར་བྱེད་འདི་ཚོ་དཔེ་འདི་ཚོ་ཝེ་ལུ་ཨེ་བལ་ར། འདི་ཚོ་དཔེ་པེ་ཤ་སྤྲད་ནས་ཉོ་ཐུབ་མ་རེད་དངོས་གནས་རེད་ད། མེ་ཅུ་རི་ཊི་བོད་པ་མེ་ཅུ་རི་ཊི་ད་ལྟ་བར་དུ་རེད། ང་ད་ལྟ་ངས་བསམ་བློ་བཏང་མཁན་ཞིག་མི་འདུག་མི་ཡུལ་དཀོན་པོ་འདུག་ང་ད་ལྟ་ཐུག་མ་སོང་། ཨེ་ནས་འགྲོ་བསམ་བློ་བཏང་མཁན། མང་ཆེ་ངས་ཀྱི་ཁོ་ལ་ལན་ར་བར་མེད་བཞག་ལེགས་ཡོད་མི་འདུག་ཚུར་ལས་ཚུར་སུ་གང་ཅིག་མ་ཐབས་ཡོད་མ་རེད་ལེགས། སུ་དེར་ལས་སུ་སྐྱེ་དམན་དང་སུ་ཁོ་རང་ཡོད་ར། ད་འདི་ཚོ་གལ་ཆེན་པོ་རེད། ཨ་ནི་ནང་མི་གལ་ཆེན་པོ་རེད། And that's it. ཤི་མོ་པེ་ཤ་འདི་གམ་གོ་འདི་གམ་གོ་འདི་ཁོ་རང་ད་ཡོད་ན་བྱེད་ཀྱི་རེད། ཨོ་ཁེ། མེད་པ་རེད་བྱས་ན་སྙིང་རྗེ་ཁ་ཤས་མེད་མཁན་ཡོད་རེད་ད་ར། ཁ་ཤས་ཕྱི་རྒྱལ་ལས་སྙིང་རྗེ་པེ་ཤ་ཡག་པོ། པེ་ཤ་མེད། ཕྱི་རྒྱལ་དྲང་པོ་བཤད་ཕྱི་རྒྱལ་ལས་ནི་མི་འདོད། ཕྱི་རྒྱལ་ལས་ན་མི་འདོད། ཀ་རོ་པ་ཏི་ནས་དངོས་གནས་ལས་ད། ཕྱི་རྒྱལ་ལས་ན་མི་འདོད། རྒྱ་གར་ཞེ་དྲག་ས་ཡོད་རེད་ད། ངས་འོ་དེ་ལས་ད་ལོ་དེ་ད་ལྟ་རྒྱ་གར་ལ་དེ་ངས་ད་སྤྱི་བཏང་ནས་ད་སྙིང་རྗེ་མ་ལ་ལ་མ་ཐུག་མཁན་མང་པོ་ཡོད་ར། གོ་ལ་མ་ཐུག་མཁན་མང་པོ་ཡོད་ར། ཕྱི་རྒྱལ་ནས་ཡིན་ཚེ་ཕྱི་རྒྱལ་ལ་མི་འདོད་པེ་ཤ་ས་ཡ་ལས་ལོ་ཡོད་མ། པེ་ཤ་ད་ང་རང་འགྲོ་རྩིས་ཡིན་ན་ཧྥ་རན་སི་ལ་མི་འདོད་ལས་ཀ་དཀའ་བོ་བྱེད་ན་མི་འདོད་པེ་ཤ་ས་ཡ་ལས་ལོ་ཡོད་མ་རེད། ད་ང་ད་ང་རང་སྙིང་རྗེ་ང་རང་ཨ་ཅག་བཀའ་དྲིན་ངོ་འགྲམ་ལ་བསྡད་གོ་རེད། ཨ་ནི་ང་ཡིན་ན་འོ་ཨ་ནི་པཱ་ལགས་མ་ཡིན་ཉི་མ་པེ་ཤ་བཏང་རྒྱུ་པུ་ར་མི་འདོད། ང་པུ་ར་བུ་ལོན་བཏང་རྒྱུ་འགྲོ་ཡོད་ཡིན་ན་མི་འདོད། ངའི་ཕ་མ་གི་པེ་ཤ་བཏང་རྒྱུ་རེད། ང་བསྐུར་དགོས་མ་རེད་བསམ་བློ་བཏང་ན་ཡོད་ཤི་ནོ་འདིར་ད་བྱབ་ཆུང་ད་པེ་ཤ་ཡིན་གཅིག་མིན་གཅིག་པེ་ཤ་ལོག་འདི་མ་རེད་ད། བུ་ལོན་ལ་ནི་ཡིན་གཅིག་མིན་གཅིག་ལོག་ལབ་དགོས་ཁྱབ་མ་རེད་ད། ཡིན་ན་ཡང་ཕ་མ་གིས་ཁྱོད་ལ་འབུམ་15་སྤྲད་ནས་པེ་ཤ་བཏང་ནས་བསྐུར་ཡོད་ན། དང་པོ་first of all འདི་སྤྲད་ཐུབ་པ་བྱེད་དགོས་ད་ཡིན་གཅིག་མིན་གཅིག་འོ་འདི་མེན་པོ་ཡིན་ཊི་རེད། ཨ་ནི་འོ་འདི་རྗེས་ལ་ཁྱོད་རང་ད་ཟླ་བ་ལ་འོ་ཨ་མ་རེད། ཨ་ནི་འོ་འདི་རྗེས་ལ་ཟླ་བ་ལ་ཕ་མ་ལ་པེ་ཤ་ཏིས་ཏིས་ད་བསྐུར་དགོས་ར། འོ་འདི་ཚོ་བསྐུར་དགོས། འོ་འདི་ད་ལས་འགན་ར་ཡ། ད་ར་པེ་ཤ་རག་རྒྱུ་པུ་ར་བཏང་རྒྱུ་ཡ། ཨ་ཅག་དང་ཨ་ཅག་ཁྱོ་ག་ལ་ཆོས་ལྡན་དང་ཆོས་ལྡན་གྱི་ཁྱོ་ག་ཁོ་རང་གཉིས་ཁོ་རང་གཉིས་ཨ་ནི་ཁོ་ལ་དཔེ་དྲིན་ཆེན་པོ་རེད་ད། ག་ཅི་ལབ་ན་ཁོ་རང་གཉིས་མེད་པ་རེད་བྱས་ན་ཁོ་ད་ལྟ་བསྡད་ས་ཏིས་དཀའ་ལས་འཕྲད་ཡོད་ད། མ་རེད། གལ་སྲིད་ང་ར་ཨིན་ཌི་བི་ཇུ་ཨལ་ས་གཞན་པ་ཞིག་ད་ང་ར་བསྡད་རྒྱུ་ཡིན་ན་བསྡད་ན་འགྲིག་གོ་རེད་ད། ཡིན་ན་ཡང་མི་འདོད། ཉང་གི་རོ་ཡ། ད་དཔེ་བཤད་ན་མི་འདོད། ད་ང་ཡིན་ན་སེ་བིང་འདི་ད་ཆ་ཡི་ར་འོང་དེ་ལོས་ཡོད་དེ། ཁྱོད་ཚོ་མི་འདོད་རྒྱ་གར་དེ་ངས་ཚོ་མི་འདོད་ཧྥ་རན་སི་ལ་ད་ཧྥ་རན་སི་དཔེ་ང་ཡིན་ན་ཧྥ་རན་སི་དཔེ་བཤད་ན་ པེ་ཤ་མི་འདུག་འབོད་སྐུལ་གླུ་འགྲོ་ཡོད་མ་རེད། ད་འོ་འདི་ཁྱོད་ཚོའི་ཨེག་སི་པེག་ཊེ་ཤན་མི་འདུག་འདི་ཞེ་ནག་ཚོ་མ་བྱེད་ཡ། ཨ་ནི་ཨེ་ལབ་དེ་སོ་སོ་སྤུན་ཀྱག་ཕྱི་རྒྱལ་ལ་ཧྥ་རན་སི་ལ་ཡོད་མཁན་ཕྱི་རྒྱལ་ག་བ་ཡིན་ན་མི་འདུག་ཨ་རེ་ཡ་ང་ཚོ་ཁེ་ཀུ་ཅིག་མོ་གོ་ཁྱོད་ཤོག་ད་ལོ་གཅིག་ལ་ཚར་གཅིག་ནང་ལ་ཤོག་ད། འདི་འགྲིག་ས་རེད་ལབ་ཧའོ་སེ་པྲེ་ཤར་མ་སྤྲད་སྙིང་རྗེ། ཨ་ནི་ཁོང་ཚོས་པྲེ་ཤར་ལེན་མཁན་ཆགས་ཀྱི་ར། ཨ་ནི་ལེན་མཁན་དྲུག་ར། འདི་ཁྱེར་ཤོག་ཨའི་ཕོན་14 15 16 ཁྱེར་ཤོག་ལབ་ད་ར། ཨ་སྙིང་རྗེ་ཁོང་ཚོ་བས་པེ་ཤ་ཉན་ཁོ་ར་ཡོད་མ་རེད་ལབ་མ་ཐུབ། ཨ་ནི་བས་ཨིན་ཀམ་ཞེ་དྲག་མེད་དགོས་ད་དུང་སི་ཊ੍་རེས་ཕུལ་ཆགས་འཇོག་ཡ། ཨ་ནི་གོ་ལོ་གཉིས་རྗེས་སླེབས་གོ་གསུམ་རྗེས་སླེབས་འདི་ཡང་འདི་འགྲོ་ཡོད་ངེས་མང་པོ་ཡོད་སྲིད་ཀྱི་ར་ཡ། That's it, man. འོན་འདིར་ད། གཅིག་པ་གཅིག་རྐྱང་དང་ཧྥ་རན་སི་གཅིག་པུ་མེད་པ་བྱས་ཨ་རི་ཁེ་ན་ཌ་ག་བ་ཡིན་ན་ཨོ་སི་ཀྲི་ལི་ཡ་ག་བ་ཡིན་ན་ཡིན་ཅིག་དཀའ་ལས་སྙོམས་པོ་འགྲོ་རྒྱག་གོ་རེད། སོ་སོ་སྤུན་ཀྱག་ཕ་ཡོད་ན་ར་སྤུ་གུ་ཅོ་ཅོ་ཨ་ཅག་སུ་ཡིན་ན་ཨ་རེ་ཁེ་ཀུ་ཅིག་མོ་གོ་ཡར་ནང་ལ་ཤོག་ད་ཐུག་ག་ཤོག་ད་ལོ་གཅིག་ལ་ཚར་གཅིག་ཤོག་ད་ལབ་ཡོད། ད་ང་མེན་འདི་ལོག་དྲན་སོང་མི་འདུག་ཁྱེད་རང་ཚོ་སྤུན་ཀྱག་ཨ་རི་ཁེ་ན་ཌ་ཧྥ་རན་སི་ཨོ་སི་ཀྲི་ལི་ཡ་སྦེལ་ཇམ་སུའི་སི་ག་བ་ལ་ཨིང་ལན་ག་བ་ལ་ཡོད་པ་རེད་ཟེར་ན་མི་འདུག་ཁྱོད་ཚོ་མི་འདུག་ཁོང་ཚོ་ལ་རེ་བ་རྒྱག་སློང་མཁན་འགྲོ་མ་བྱེད་ལན་ད་ང་ཚོ་རྒྱ་གར་ལ་ཡོད་མཁན་ལས་ཡོད་དོ། སློང་མཁན་འགྲོ་མ་བྱེད། ཁོང་ཚོ་ལ་ཨེ་འདྲ་བྱེད། ཁྱོད་ཚོ་ལ་ལྷག་སོང་ང་བྱེད་དགོས་ལན་སྟོན། ང་འགྲོ་ནས་བྱེད་ཐབས་ཤེས་བྱེད་ཡོད་ད་ད་ལྟ་ཡོད་རྒྱ་གར་ལ་ཡོད། ད་ཉི་མ་གཅིག་སླེབས་ས་གཅིག་སླེབས་རོ། ཡིན་ནའི་ད་ཁ་ལོར་དུ་ཁོང་ཚོ་གིས་སྙིང་རྗེ་རོ་ཀོན་ཊི་བིའུ་ཤན་བྱེད་དགོས་རེད། ང་མཚམས་མཚམས་འགྲོ་བཏང་དགོས་རེད་ཡོད། ཡིན་མིན་ན་ང་རང་གིས་ཨེ་འདྲ་བྱེད་ཐབས་ཤེས་ཡོད། ད་གཅིག་པ་གཅིག་རྐྱང་རྒྱ་གར་ཡོད་མཁན་ཚང་མ་ཀླད་པ་ནས་ཨེ་འདྲ་ཁྱེར་ད་མི་འདོད། ང་བྱེད་ཐུབ་རེད། རྒྱ་གར་ལ་བྱེད་ཐུབ་རེད། ག་རེ་མོ་ག་རེ་བྱེད་ན་མི་འདོད། ཁྱོད་རང་ཚོ་མི་འདོད་ཁ་ལོར་བྱེད་སྟོན་ད་ར། བྱེད་ནས་སྟོན། ཁོང་ཚོ་ག་ལ་ཡིན་གཅིག་མིན་གཅིག་ཕྱི་རྒྱལ་འགྲོ་བ་མ་རེད། ད་ཁོང་ཚོ་ལས་ལྷག་ཁྱོད་ཚོ་བྱེད་ཡོད་རེད། དེ་ལ་ཁྱོད་རང་ཚོ་རང་དབང་ཡོད་རེད། ཀམ་ཕོར་ཛོན་རེད། ག་རེ་ཡིན་ནའི་ད། ཁྱོད་རང་ཡང་རྒྱ་གར་ནང་ལོགས་ག་བར་འགྲོ་ནའི་ཁྱོད་རང་ཀམ་ཕོར་ཛོན་རེད། ད་ཌིས་ཀམ་ཕོར་མ་ཏླབ་གོ་རེད་མ་རེད་ཡ། ཀམ་ཕོར་ཊེ་བལ་མེད་རྒྱུ་ས་ཆ་ཅི་ཡང་ཡོད་མ་རེད། ཁྱོད་རང་ཧིན་དི་སྐད་རྒྱག་ཆོག་ཆོག་ཡོད་རེད། ག་བ་ཡིན་ན་ང་ཚོ་ཁ་ལག་དང་ག་རེ་ཡིན་ན་ཅིག་ཡོད་རག་ཆོག་ཆོག་ཅིག་ཡོད། ང་ཚོ་ཟ་ཡ་གི་ཁ་ལག་ཅིག་ཡོད་ར། ང་ཚོ་ནམ་རྒྱུན་ནས་ག་རེ་དགའ་བོ་རེད། འོ་ཚང་མ་རག་ཆོག་ཆོག་ཡིན་དུས་ཨ་ནི་ཨེ་འདྲ་ས་ཆ་ལ་ཁྱོད་རང་མ་བྱེད་ན། ཨ་ནི་ཕྱི་རྒྱལ་ལ་དེ་ངེད་ལ་ཁྱོད་ཚོས་ཨེག་སི་པེག་མ་བྱེད་ལས་མི་འདོད། ཁྱོད་རང་ཚོ་གལ་སྲིད་སྤུན་ཀྱག་ཡོད་པ་རེད་ཟེར་ན་ཨ་ངའི་སྤུན་ཀྱག་ཅིག་ཐར་སོང་ད་ང་སྐྱིད་པོ་རེད། མེན་ཊ་ལི་ཊི་ཅིག་འདུག་འདི་མ་པི་ལས་སོ་སོ་བྱེད་ཡོད། སོ་སོ་རྐང་པ་ལག་པ་ཡོད་ར། ད་ཁྱོད་རང་བུ་ཌ་བེའུ་ར་ཨེ་འདྲ་འགྲོ་ཡིན་ན་ད་ཁག་ཡོད་མ་རེད། ད་སྙིང་རྗེ་ད་གཏུམ་བྱས་རེད། ད་ལྐུགས་པ་ཆགས་མི་འདོད་ཁྱོད་རང་གི་རེད་ཡ། ད་ཨང་ཀལ་ལོ་ཚད་ཨེ་འདྲ་འགྲོ་སླེབས་ཡོད་ན་ཁག་མེད་པ་ཆགས། ཨོ་ཁེ། ད་ལྟ་ཡང་ཡིན་ན་ལས་ད་ཡུཐ་འདི་ཚོ་ལས་ད། ཡུཐ་འདི་ཚོ་ཁྱོད་རང་ཚོ་སྤུན་ཀྱག་ཡོད། སྤུན་ཀྱག་པེ་ཤ་ཟ་བསྡད་མཁན་ཡིན་ན་ལན་ད་ར་ཝེག་ཨབ་ལན། ཉི་མ་གཅིག་ཁོང་ཚོ་གིས་འུ་ཐུག་ཡོད་ད། ཁོང་ཚོ་འུ་ཐུག་ཁྱོད་རང་བད་ཁོ་ཨ་དད་ཆགས། ཨ་ནི་ཁོང་ཚོ་གིས་ཁྱོད་ལ་ད་པེ་ཤ་ཟ་གི་འདུག་ལབ་ར། ཁྱོད་རང་ཨི་གོ་ལ་ཧར་ཆགས། It's too late. It's too late. ཨ་ནི་སུའི་སའིཌ་འགྲོ་ཅི། གིབ་ཨབ་འགྲོ་ཅི། ཝིག་སོཕ་ཧར་འདི་ཚོ་ཨེ་འདྲ་འགྲོ་ཅི། ཌི་པི་རེ་ཤན་འགྲོ་ཨ་ར་བཏུང་ད་དུང་ཨ་རབ་སི་ཆགས་ཨེ་འདྲ་ཆེ། ཡ་ད་ང་ཚོ་འདི་ངས་ཅིག་གོ་པྲོ་འདི་བེ་ཊི་རི་རྫོགས་སོང་། ཨ་ནི་ཅར་ཇར་ཁྱེར་མེད་ཡ། བེག་ཨབ་ཡ། ཨ་ནི་ད་ག་ཙམ་ཡིན། ཨ་ནི་ཚང་མ་ལོ་གཟབ་གཟབ་བྱེད། ཨ་ནི་ཁོ་ར་སང་ཉིན་འགྲོ་ཡ། ཨ་ནི་ལྕགས་པོ་བྱེད་ལ་ཡ་ལམ་ལ་ཡ། ལམ་ལ་ལྕགས་པོ་བྱེད། ངས་ཅིག་སྤུན་ཀྱག་ཆུང་ཤོས་རེད་ལན་ཁོ་རང་། ཨ་ནི་ཐམ་ནེལ་ཅིག་ལེན་ཡ་ཡ། ཨ་ནི་རྗེས་མ་མགྱོགས་པོ་རྗེས་མ་མགྱོགས་པོ་ཐུག་ཨ་ནི་དེ་ཁོ་རང་མཉམ་དུ་འདི་སླེབས་པ་རེད་དེ། ཆུང་ཆུང་ཅིག།